དེ་རིང་བོད་རྒྱལ་ལོ་2145 རབ་བྱུང་17པའི་ས་ཕོ་ཁྱི་བའི་ལོ་སྟེ་ཕྱི་ལོ་2018 སྤྱི་ཟླ་6པའི་ཚེས་17ཉིན་ཏེ། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་པ་གི་སྒྲིག་འཛུགས་དེ་དབུ་བརྙེས་ཏེ་མི་ལོ་ཧྲིལ་པོ་60འཁོར་བ་མཛད་སྒོ་དེའི་ཐོག་ཏུ་ཕེབས་གནང་བའི་རང་གཞུང་དཔལ་ལྡན་སྐུ་ཚབ་དོན་གཅོད་སྐུ་ངོ་དྲུང་ཆེ་མཆོག་དང་། བོད་རིགས་ཚོགས་པའི་ཚོགས་གཙོ་དབུས་པའི་སྐུ་མགྲོན་རྣམ་པ་དང་། རྒྱ་ཆེ་བའི་མི་མང་རྣམ་པར། དེ་ག་ནང་བཞིན་རང་མི་རིགས་ཀྱི་སྲོལ་རྒྱུན་གྱི་གླུ་གར་ལ་ཆེས་དུང་བ་ཟབ་པའི་གཞས་སྣ་འཁྲབ་སྟོན་པ་བཅས་ལ་ཡ། ཁྱེད་རྣམ་པ་དེ་རིང་མཛའ་བརྩེ་དང་དུང་བ་ཐམས་ཅད་དམ་དུ་བཟུང་སྟེ་འདིར་ཕེབས་ཐུབ་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ཏུ་སེམས་གཏིང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། རེད། རྣམ་པ་ཚོ་མཁྱེན་གསལ་ལྟར། དེ་རིང་གི་ཉིན་མོ་འདི་ནི། རྒྱ་ནག་གིས་ང་ཚོ་བོད་ལ་དྲག་པོའི་དབང་སྒྱུར་བྱས་ཏེ་ཡ་ང་བའི་སྐབས་དེ་ལ། རྒྱལ་གཅེས་དཔའ་བོ་ཨ་འབྲུག་མགོན་པོ་བཀྲ་ཤིས་གཙོ་བོར་བྱས་པའི་བོད་གངས་ཅན་པའི་ཕོ་རྒོད་ཁྱུ་གཅིག་གིས་མ་བསྐུལ་དང་བླངས་ཀྱི་སྒོ་ནས། བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལྷོ་ཁ་ལྕགས་ཟམ་འབྲི་གུང་ཐང་དུ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་ཞེས་པའི་ཚོགས་པ་དེ་བཙུགས་ཏེ་མི་ལོ་ཧྲིལ་པོ་60འཁོར་བའི་དུས་དྲན་གྱི་ཉིན་མོ་དེ་ཡིན་ལ། དེ་རིང་གི་ཉིན་མོ་འདི། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་དཔའ་བོ་འདི་དག་གིས། རང་ཉིད་ཀྱི་གཅེས་པའི་ཚེ་སྲོག་བློས་གཏོང་བའི་མནའ་སྐྱེལ་དམ་བཅའ་བཞག་སྟེ་མི་ལོ་60འཁོར་བའི་དུས་དྲན་གྱི་ཉིན་མོ་ཞིག་ཀྱང་ཡིན། རེད་དེ། དེ་རིང་མི་ལོ་60འི་ཉིན་མོ་དེ་འདི་ལྟར་འདས་སོང་བ་རེད། དཔའ་བོ་དེ་དག་གི་ཚེ་སྲོག་གི་རིན་ཐང་ཡོངས་རྫོགས་བོད་བསྟན་སྲིད་ཀྱི་དོན་དུ་ཕུལ་ནས་མི་ལོ་60འི་ཉིན་མོ་དེ་འདི་ལྟར་འདས་སོང་བ་རེད། རེད་དེ། འདས་ཟིན་པའི་མི་ལོ་60འི་ཡར་སྔོན་ལ། ང་ཚོ་བོད་ལ་ཚན་རྩལ་རིག་གནས་དང་སྤྱི་ཚོགས་འཕེལ་རྒྱས་ཀྱི་གོམ་ཁ་འདི་འདྲ་མེད་ཀྱང་། ང་ཚོ་ལ་འགྲོ་འདུག་གི་རང་དབང་ཡོད་ལ་ཡིད་སེམས་ལ་ལྷིང་འཇགས་ཡང་ཡོད། རེད་དེ། འདས་ཟིན་པའི་མི་ལོ་60འི་ནང་ལ། ང་ཚོ་ལ་རང་དབང་དང་འདྲ་མཉམ་མེད་པའི་དབང་གིས་དཀའ་སྡུག་གི་འཚོ་བ་ཚད་མེད་མྱོང་དགོས་བྱུང་ཡོད་ལ། སྐྱོ་སྡུག་གི་མིག་ཆུ་ཡང་བར་མེད་གཏོང་དགོས་བྱུང་ཡོད། དེ་ལྟར་འདས་ཟིན་པའི་ལོ་ངོ་60འི་ནང་ལ། ང་ཚོ་རང་དབང་དང་འདྲ་མཉམ་གྱི་ཆེད་དུ། ཕ་ས་དང་བུ་རབས་ཚ་རྒྱུད་ཀྱི་དོན་དུ། དཔའ་བོ་བཅུ་ཕྲག་མང་པོ་གཅེས་པའི་ལུས་སྲོག་མེར་བསྒྲོན་ཡོད་ལ། དཔའ་བོ་བརྒྱ་ཕྲག་མང་པོ་ཡ་ང་ཡི་མ་བུའི་བཙོན་དུ་བཙུད་ཡོད། མ་ཚད་ང་ཚོ་བོད་མི་སྟོང་ཕྲག་དང་ཁྲི་ཕྲག་མང་པོས་རང་དབང་དང་ཞི་བདེ་འདྲ་མཉམ་གྱི་ཆེད་དུ་འབོད་སྒྲ་སྣ་ཚོགས་སྒྲོག་བཞིན་ཡོད། དེ་མ་ཚད། ང་ཚོ་བོད་མི་འབུམ་ཕྲག་མང་པོས་དཔའ་ངར་དང་སྙིང་སྟོབས་ལ་ཞུམ་པ་མེད་པའི་སྒོ་ནས་གཞིས་བྱེས་ལྷན་འཛོམས་ཀྱི་ཉི་མ་ལ་རེ་སྒུག་ཡང་བྱེད་བཞིན་ཡོད། དེ་ལྟར། དེ་རིང་གི་ཉིན་མོ་དེ་ང་ཚོ་ཚང་མས་མི་ལོ་60འི་དཀའ་སྡུག་གི་འཚོ་བ་དང་སྐྱོ་སྡུག་གི་མིག་ཆུ། འཐབ་རྩོད་ཀྱི་སྤོབས་པ། རེ་འདུན་གྱི་སྨོན་འདུན་ཏེ། མདོར་ན་ཡོད་ཚད་ནས་ཡོད་ཚད། ཐམས་ཅད་ནས་ཐམས་ཅད་སེམས་ལ་བཅངས་ཤིང་ཡིད་ལ་བསྒོམས་ཏེ། ང་ཚོ་ཚང་མས་དེ་རིང་མི་ལོ་60འི་དུས་དྲན་གྱི་མཛད་སྒོ་འདི་ལྟར་དངོས་སུ་རོལ་མྱོང་བྱེད་ཀྱི་ཡིན། དེས་ན། མཛད་རིམ་དང་པོ་དེ། ང་ཚོ་བོད་གངས་ཅན་པའི་འདི་ཕྱི་གཉིས་ཀྱི་སྐྱབས་མགོན་༸གོང་ས་ཡིད་བཞིན་ནོར་བུ། རྒྱལ་བ་དོན་གྱི་བདག་པོ་སྐྱབས་མགོན་བསྟན་འཛིན་རྒྱ་མཚོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་མཆོག་དང་། རྒྱལ་གཅེས་དཔའ་བོ་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་སྐུ་པར་ཟུང་འབྲེལ་རྒྱལ་དར་སྒྲོན་འབུལ་ཞུ་རྒྱུ་ཡིན་པས། ལྷན་རྒྱས་ཚང་མ་རྒྱལ་དར་སྒྲོན་ཁང་དེའི་སྟེང་ལ་ཡར་ཕེབས་གནང་རོགས་གནང་ཞུ་རྒྱུ་ཡིན། ལྷ་རྗེ་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་ནས། དེ་རིང་འདིར་མཆོག་ཏུ་བཀུར་འོས་པའི་དཔལ་ལྡན་རང་གཞུང་སྐུ་ཚབ། ཨ་ནི་འབྲེལ་མཐུད་པ་སྐུ་ངོ་རྣམ་རྒྱལ་བསམ་གྲུབ་མཆོག་དང་། ཨ་ནི་དེ་ནང་བཞིན་ས་གནས་ལ་བཞུགས་ཡོད་པའི་ནི་ཆོལ་ཁ་གསུམ་གྱི་ནི་རྒྱུན་ལས་རྣམ་པའི་ཚོགས་གཙོ་རྣམ་པ་དང་། ཨ་ནི་དེ་ནང་བཞིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་རྣམ་པ་དང་རྒྱུན་ལས་རྣམ་པ། ཨ་ནི་དེ་ནང་བཞིན་ང་རང་ཚོའི་ད་རེས་སྐབས་སུ་བབས་པའི་དུས་དྲན་སྲུང་བརྩི་གོ་སྒྲིག་གནང་མཁན་གཙོ་བོ་ཨ་ནི་མདོ་སྟོད་ཆུ་བཞི་སྒང་དྲུག་གི་ཨ་ནི་ཚོགས་གཙོ་དང་ཚོགས་གཞོན། དེ་ནང་བཞིན་རྒྱུན་ལས་རྣམ་པ་ལྷན་རྒྱས། ཨ་ནི་མི་མང་མཉམ་ཞུགས་གནང་མཁན་ཚང་མ་ལ། ཨ་ནི་ངས་ཧྥ་རན་སི་བོད་རིགས་ཚོགས་པའི་རྒྱུན་ལས་ངོས་ནས་ཨ་ནི་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཞུ་ཡ་ཡིན། ཨ་ནི་ཅི་དང་ད་ལྟ་དེ་ངས་དུས་ཚོད་མང་པོ་ཞིག་ཞུ་ཡ་ཁེལ་མེད། ཨ་ནི་ཅི་དང་ད་ད་རེས་རྣམ་པ་ཚོ་ཚང་མས་མཁྱེན་མཁྱེན་པ་རེད། ཨ་ནི་ཁ་སང་ད་ལྟ་ང་རང་ཚོ་རྡ་རམ་ས་ལ་ཨ་ནི་མདོ་སྟོད་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་དབུ་བརྙེས་ནས་ལོ་ངོ་60་ཐམ་པར་འཁོར་བའི་ཨ་ནི་དུས་དྲན་སྲུང་བརྩི་འདུག་གནང་གྲུབ་པ་རེད། ད་ད་རེས་ས་གནས་ལ་ང་རང་ཚོའི་དུས་དྲན་སྲུང་བརྩི་འདུག་གནང་དང་གནང་བཞིན་པ་ཞིག་དེ་འདྲ་ཆགས་བསྡད་པ་རེད། གནས་དེ་བྱེད་དུས་གང་ལྟར་ས་གནས་བོད་རིགས་ཚོགས་པའི་ཚོགས་གཙོ་ངོས་ནས་དེ་འདྲའི་མང་དག་གཏམ་བཤད་ཐུང་ཐུང་ཞིག་འདུག་གནང་རོགས་ཞེས་བཀའ་ཕེབས་པ་གཞིར་བཟུང་གིས་ད་འདི་ལ་ད་མ་བུ་དང་དུ་ལེན་འདུག་ཟེར་ཞུས་པ་ཡིན། གནས་དེ་བྱེད་དུས་གང་ལྟར་ཅི་དང་ང་ཚོ་ད་རེས་ཀྱི་ཉིན་མོ་འདི་ཨ་ནི་ཅི་དང་1958་སྤྱི་ཟླ་6་པའི་ཚེས་16་ཉིན་མོ་འདི་ཨ་ནི་ང་རང་ཚོ་རྒྱལ་གཅེས་ལྷག་བསམ་མཆོག་ཏུ་ཡངས་པ་ནི་རྒྱལ་གཅེས་དཔའ་བོ་ནི་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་ནི་དབུ་ཁྲིད་པའི་ནི་ཆོལ་གསུམ་རྒྱལ་ཞེན་ལྷག་བསམ་གྱི་རྨད་དུ་བྱུང་བ་ནི་དེ་འདྲའི་མང་པོ་ཅིག་གིས་ནི་བསམ་པ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་ང་རང་ཚོ་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་ཨ་ནི་དེ་འདྲའི་ཅིག་བསམ་བློ་ཞིག་བཏང་ནས་ཨ་ནི་མདོ་སྟོད་ཆུ་ཁ་སང་མདོ་སྟོད་སུ་ཡོད་མདོ་ཆུ་བཞི་སྒང་དྲུག་ཟེར་མཁན་དེ་འདྲའི་བཟོ་ཡག་གི་དུས་ཚོད་དེ་འདྲ་ཆགས་བསྡད་ཡོད་རེད། ཨ་ནི་དེ་སྐབས་སུ་ད་ད་ལྟ་བར་དུ་ཕྱི་མིག་ཞིག་བལྟ་བའི་མིན་ན་ལོ་60་ཡས་མས་ཤིག་འགྲོ་བསྡད་ཡོད་རེད། ཨ་ནི་ལོ་60་དེའི་རིང་ལ་ཨ་ནི་ད་རེས་ཀྱི་ཉིན་མོ་འདིའི་སྐབས་དེ་ལ་ད་ང་རང་ཚོ་དགའ་སྐྱོ་ཟུང་འབྲེལ་བཟོ་འདྲ་ཆགས་པ་རེད། ཨ་ནི་ཅི་དང་ད་ལྟ་བར་དུ་རྒྱལ་གཅེས་དཔའ་བོ་མང་པོ་ཞིག་ད་འདས་གྲོངས་སུ་ཕྱིན་ཟིན་པ་རེད། ཨ་ནི་དེ་ཚོ་ཚང་མ་ད་ཅིག་ཕྱི་མིག་ཞིག་བལྟ་བའི་མིན་ན་ད་ང་རང་ཚོ་བློ་ཕམ་དང་ད་འགྱོད་པ་སྐྱེ་དགོས་དུས་ཚོད་དེ་འདྲ་ཆགས་བསྡད་ཡོད་རེད། ཡང་དགའ་འོས་པའི་གནས་ཚུལ་ཅིག་ཞུ་བ་ཡིན་པས་ན་ནི་ང་རང་ཚོ་ད་ལྟ་བསྟན་སྲུང་དང་བླངས་དམག་དེ་འདྲས་ཤིག་བཙུགས་ཐུབ་པའི་དེའི་བཀའ་དྲིན་གྱིས་ནི་ང་རང་ཚོ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གཙོ་བོར་བྱས་པའི་ཨ་ནི་བླ་སྤྲུལ་སྐྱེས་ཆེན་དམ་པ་མང་པོ་ཅིག་ད་ཕར་བཙན་བྱོལ་ལ་ཕར་ཚུར་གདན་འདྲེན་ཞུ་ཐུབ་ཡ་དང་ཨ་ནི་དེ་འདྲའི་ཐོག་ལ་ད་དཔེ་མི་སྲིད་བྱས་རྗེས་གོང་ན་མེད་པ་ཅིག་ད་ཅིག་ག་རེ་ཟེར་རེད། ད་མི་རབས་དང་མི་རབས་ནི་བོད་རྒྱལ་རབས་དང་ལོ་རྒྱུས་དེ་ཚོ་ཚང་མ་ད་ཕ་གི་གསེར་གྱི་ཡི་གེ་བྲིས་པའི་ནང་བཞིན་ཕར་ཉར་དགོས་ངེས་ཅིག་དེ་འདྲ་ཆགས་བསྡད་ཡོད་རེད། གནད་དོན་ཚང་མ་ལ་ང་རང་ཚོ་ཡི་རང་བསྔགས་བརྗོད་ཞུ་དགོས་ཡོད། ད་དེ་འདྲའི་དུས་དྲན་ཆགས་ཡོད་རེད་སོགས་དེ་འདྲ་ཅིག་ཞུ་ཡ་ཡིན། ནི་འདི་དང་འདྲ་ད་ད་ང་རང་ཚོ་དེ་ད་རྗེས་འཇུག་ཟེར་ནས་མི་འདུག་དེ་ཚོ་ལ་ཡ་ད་བཀའ་དྲིན་རྗེས་དྲན་ཟེར་ནས་མི་འདུག་དེ་འདྲ་ལ་ཡ་ལེགས་གསོལ་ཞུ་ཡ་གི་ད་ང་རང་ཚོ་ད་རེས་དུས་དྲན་འདིའི་སྐབས་ནས་མ་དྲན་གསོ་བྱེད་དགོས་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ནི་འདི་ནང་བཞིན་ད་ང་རང་ཚོ་བཙན་བྱོལ་ལ་ཆགས་པའི་ད་མདོ་སྟོད་ཆུ་བཞི་སྒང་དྲུག་གི་ད་སྣེ་ཁྲིད་པའི་ཨ་ནི་ད་ལྟ་བར་དུ་ད་མི་རབས་རྒན་པ་ཚོ་ལ་ནི་ལེགས་གསོལ་བསྔགས་བརྗོད་དང་ཨ་ནི་དེ་ནང་བཞིན་ད་མཐུན་འགྱུར་ཟེར་ནས་མི་འདུག་ཨ་ནི་འཚོ་སྙོར་ཟེར་ནས་མི་འདུག་དེ་འདྲ་གནང་དང་གནང་བཞིན་པ་རེད། ཨ་ནི་དེ་ཚོ་ཚང་མ་ལ་ཡི་རང་བསྔགས་བརྗོད་དང་ཨ་ནི་མ་འོངས་སོན་རྩ་ནང་ལ་ཨ་ནི་སློབ་ཡོན་དང་དེ་འདྲ་འབུལ་དང་འབུལ་བཞིན་པ་རེད། ཨ་ནི་དེ་ཚོ་ཚང་མ་ལ་མུ་མཐུད་ནས་དུ་གནང་རོགས་གནང་། དེ་ལ་ཡང་ད་སོ་སོ་རང་ཉིད་སྒེར་གྱི་ངོས་ནས་ཡང་བསྐྱར་གསོལ་འདེབས་དང་རེ་སྐུལ་དུ་ཞུ་ཡ་ཡིན། དེ་མ་ཡིན་པའི་སོ་སོ་བོད་རིགས་ཚོགས་པའི་ཚོགས་གཙོ་ཅན་པའི་ཆ་ཞིག་ནས་ནི་དེ་དེ་བཞིན་དུ་གནང་རོགས་གནང་། གསོལ་འདེབས་དང་འབོད་སྐུལ་འདི་བརྒྱུད་ནས་དེ་རེ་འདུག་ཟེར་ཞུ་ཡ་འདོད་པ་ཅིག་བྱུང་སོང་། ཨ་ནི་འདི་ཅི་འདུག་ག་ད་ད་ལྟ་ངས་དུས་ཚོད་མང་པོ་ཞིག་ཞུ་མི་དགོས་པའི་དོན་ད་ད་ལྟ་ཁྱེད་རང་མཛད་སྒོ་ད་དེ་ནས་མར་སྒྲོག་སྦྱང་བྱས་མང་པོ་ཞིག་ཡོད་ཀྱི་རེད་དྲན་གྱི་འདུག་ནི་ངས་དུས་ཚོད་དེ་འདྲ་ཁྱེད་སྲིད་མང་པོ་ཞིག་ཚོགས་འདི་འདྲ་ཞིག་ཞུ་ཡ་ཡིན། ནི་གལ་ཆེ་ཤོས་དེ་ད་ང་རང་ཚོ་ཆོལ་གསུམ་བོད་རིགས་སྤུན་ཟླ་ཚང་མ་མཐུན་ལམ་རྡོག་རྩ་གཅིག་སྒྲིལ་ངང་ནས་ནི་ང་རང་ཚོའི་བདེན་པའི་མཐའ་དེ་གསལ་ཐུབ་རེ་བ་དང་ཡིད་ཆེས་100%་འདུག་སེ་ཡོད་ཞུ་ཡ་གཅིག་དང་། ཡང་མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བསྐལ་བརྒྱར་བསྐལ་བརྒྱར་བརྟན་པ་དང་ནི་ཐུགས་ཀྱི་བཞེད་དོན་མཐའ་དག་ནི་གེགས་མེད་ལྷུན་གྱིས་གྲུབ་ཐུབ་པའི་དེ་འདྲའི་རྣམ་པ་ལྷན་རྒྱས་ཚང་མས་མཐུན་འགྱུར་རྒྱབ་སྐྱོར་གནང་རོགས་གནང་ཟེར་བ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་འདི་དང་སྦྲགས་ད་ད་ལྟ་འདིའི་ཞོར་ལ་དུས་སྐབས་འདིའི་བརྒྱུད་ལ་ནི་གསལ་བསྒྲགས་ཐུང་ཐུང་ཅིག་ཞུ་ཆོག་ཅིག་ཞུ་ཡ་ཡིན། ད་འདི་དང་ད་འདི་ཚོགས་གཙོ་དང་རྒྱུན་ལས་རྣམ་པ་ཚོ་གང་ལ་བཀའ་འཁྲོལ་བྱུང་མ་སོང་ནི་ཁྱེད་དང་ད་ལྟ་འདི་ས་གནས་དྲུང་ཆེ་སྐུ་ངོ་རྣམ་རྒྱལ་བསམ་གྲུབ་ལགས་བརྒྱུད་ཅིང་ད་ད་ལྟ་ བོད་རིགས་ཚོགས་པའི་རྒྱུད་ལ་ནི་ད་ལྟ་འདི་ས་གནས་ལ་ད་ལྟ་བཙན་བྱོལ་སྒྲིག་འཛུགས་དཔྱ་ཁྲལ་ལ་དེ་ད་ལྟ་དེ་འདྲའི་དཀའ་ངལ་འཕྲད་དང་འཕྲད་བཞིན་པ་འདི་ཚོ་ཚང་མ་ཨ་ནི་ཅིག་ཡང་བསྐྱར་གསོ་བྱེད་ཡ་དང་དེ་འདྲའི་གི་ད་ཐོག་ལ་ནི་ཅིག་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་བཀའ་བློན་མཆོག་ནས་རིང་མིན་ཕྱི་ཟླ་7པའི་གི་ཏ་རིག་5ཉིན་མོ་དེ་འདུག་ཧྥ་རན་སི་ལ་ཞབས་སོར་འཁོད་ཡོད་རེད། ཨ་ནི་འདི་ནས་བར་ད་རྣམ་པ་ཚོ་དེ་འདྲའི་ཐོག་ལ་ཡང་ངེས་པར་དུ་ནི་དེ་འདྲའི་ཡང་ཕྱར་གྲུ་མཉམ་འདེགས་འདུག་གནང་རོགས་གནང་ཟེར་ནས་འདིའི་ཐོག་ལ་ད་ཅིག་ད་ལྟ་བར་དུ་སོ་སོ་ཕུལ་ཐུབ་མེད་པ་ཡིན་པས་ན་ང་འདུག་ད་ད་རིང་ནས་ཕར་ཕུལ་ཐུབ་པའི་ཅིག་དེ་འདྲའི་ཅིག་འབད་བརྩོན་གནང་རོགས་གནང་ཟེར། འོ་ད་ཅིག་དང་བོད་རིགས་ཚོགས་པའི་ངོས་ནས་གསལ་བསྒྲགས་འདུག་བཏང་ཟིན་པ་རེད། དེ་ནང་བཞིན་དོན་གཅོད་ལས་ཁུངས་གསལ་བསྒྲགས་བཏང་ཟིན་པ་རེད། ཨ་ནི་འདི་ག་རང་འདུག་ཚང་མས་དགོངས་པ་ཐུགས་སུ་བཞེས་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་དགོངས་འགལ་མེད་པ་བྱས་ནས་འདི་བར་དུས་ཚོད་ཐུང་ཐུང་ཞིག་ཞུས་པ་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཚེ་རིང་། ཧྥ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་གཙོ་མཆོག་ནས་དེ་རིང་གི་ཉིན་མོ་དང་འབྲེལ་བའི་གསུང་བཤད་དང་དུས་དྲན་གྱི་གསུང་འཕྲིན་སྒྲོག་སྦྱང་གནང་རོགས་ཞུ་རྒྱུ་ཡིན། ཚོགས་གཙོ་མཆོག་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་པ་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན། ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ། ལྷུན་གྲུབ་ཆོས་སྲིད་ཟུང་འབྲེལ་དགའ་སྟོན་ལ། སྤྱོད་པའི་སྐལ་བཟང་མྱུར་བ་ཉིད་དུ་སྩོལ། ཞེས་ཤིས་བརྗོད་དང་ཤིས་སྨོན་འདི་སྔོན་དུ་བཏང་ནས། ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་སྒར་དབུ་བརྙེས་ནས་ལོ་ངོ་ཧྲིལ་པོ་60ཐམ་པ་འཁོར་བའི་དུས་དྲན་གྱི་མཛད་སྒོ་ཁྱད་པར་ཅན་འདི་ལ་ཕེབས་པའི་དཔལ་ལྡན་བཀུར་འོས་སྐུ་ཚབ་དོན་གཅོད་སྐུ་ངོ་དྲུང་ཆེ་རྣམ་རྒྱལ་བསམ་གྲུབ་ལགས་རེད། བོད་རིགས་ཚོགས་པའི་ཚོགས་གཙོ། ས་གནས་གཞོན་ནུ་ཚོགས་པའི་ཚོགས་གཞོན་ལགས། རང་དབང་སློབ་ཕྲུག་ཚོགས་པའི་ཚོགས་གཙོ། སྦེལ་ཇིག་གི་ས་གནས་ཚོགས་གཙོ་དང་རྒྱུན་ལས་རྣམ་པ། དབུས་གཙང་ཚོགས་པའི་ཚོགས་གཙོ། མདོ་སྨད་ཚོགས་པའི་ཚོགས་གཙོ། ལུང་ཚན་ཁག་གི་ཚོགས་གཙོ་དང་འཐུས་མི་རྣམ་པ་དང་མི་མང་རྣམ་པ་བཅས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་ཆབས་ཅིག་ཏུ། དེ་རིང་གི་མཛད་སྒོ་འདི་ལ་ཡང་བྱོན་པ་ལེགས་ཞེས་ཞུ་རྒྱུ་ཡིན། དེ་ནས་དབུས་ནས་གསུང་འཕྲིན་འདི་བསྐུར་གནང་ཤག་འདི་ཡང་སྒྲོག་སྦྱང་ཞུ་ཆོག་པ་ཅིག་ཞེས་ཞུ་རྒྱུ་ཡིན། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་མི་ལོ་ཧྲིལ་པོ་60ཐམ་པ་འཁོར་བའི་ཡོངས་ཁྱབ་གསུང་འཕྲིན། བོད་རྒྱལ་ལོ་2145། ཕྱི་ལོ་2018ཟླ་བ་6པའི་ཚེས་16ཉིན་གྱི་ཉིན་མོ་འདི་ནི། བོད་ཀྱི་རྒྱལ་ས་ལྷ་སའི་ཉེ་འགྲམ། ལྷོ་ཁུལ་ལྕགས་རྩ་གྲི་གུ་ཐང་དུ་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དབུ་བརྙེས་ནས་མི་ལོ་ཧྲིལ་པོ་60འཁོར་བའི་བོད་ཀྱི་དཔའ་བོའི་ཉིན་མོ་དེ་སྲུང་བརྩི་ཞུ་རྒྱུ་ཡིན། དེ་རིང་འདིར་ཆེས་ཐོག་མར་དྲན་གསོ་དང་གུས་འདུད་ཞུ་ས་གཙོ་བོ་ནི། ཕྱི་ལོ་1949ནས་ད་བར་བོད་ཁ་བ་ཅན་གྱི་རྒྱལ་བསྟན་ཆབ་སྲིད་མི་རིགས་སྤྱི་ཡི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་གནང་བའི་སྐུ་གཤེགས་རྫ་ས་དམག་སྤྱི་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་གཙོས་པའི་དཔའ་རྒོད་དམ་པ་ཚོ་དང་། ད་ལྟ་ཞལ་བཞུགས་པའི་རྒྱལ་གཅེས་སྙིང་སྟོབས་དང་ལྷག་བསམ་ལྡན་པ་ཚོ་ཡིན་ལ། གོ་སྐབས་འདིའི་བརྒྱུད་ནས་གཤེགས་ཟིན་པའི་རྒྱལ་གཅེས་དཔའ་རྒོད་ཁོང་རྣམས་ལ་ཡིད་གདུང་དྲག་པོའི་ངང་ནས་མྱ་ངན་གུས་འདུད་ཞུ་བཞིན་ཡོད་ལ། ཤུལ་ལུས་ལྟོས་བཅས་ཡོངས་ལ་ཡང་སེམས་གཏིང་ནས་གདུང་སེམས་མཉམ་སྐྱེད་ཀྱང་ཞུ་བཞིན་ཡོད། དེ་དང་ཆབས་ཅིག་དེ་རིང་གི་དུས་དྲན་མཛད་སྒོ་འདིར་ཆེད་ཕེབས་གནང་བའི་བཀུར་འོས་སྐུ་མགྲོན་རྣམ་པ་དང་སེར་སྐྱ་མི་མང་རྣམ་པ། དེ་བཞིན་འཛམ་གླིང་ས་ཕྱོགས་གང་སར་བཞུགས་ཡོད་པའི་འབྲེལ་ཡོད་ཡོངས་ལ་གུས་བཀུར་ཆེན་པོའི་ངང་འཚམས་འདྲི་ཡི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། དེ་ཡང་ཕྱི་ལོ་1949ལོ་ནས་བཟུང་ད་བར་རྒྱ་དམར་གྱིས་བོད་ས་ཡོངས་སུ་དབང་བསྒྱུར་བྱེད་རྒྱུ་ཡི་མ་རུང་ཁོག་བཅངས་ཀྱི་བསམ་ངན་ཞེ་ལ་བཟུང་། བོད་རྒྱལ་ཁབ་ཆེན་མོ་ཡང་བདག་དབང་བཙན་གྱིས་འཕྲོག་རྒྱུ་ཡི་སྦྱོར་ངན་ལག་ཏུ་བསྟར། རྒྱལ་ཁོངས་སུ་བཙན་འཛུལ་བྱེད་འགོ་བཙུགས་པ་སོགས་ཆེས་ཛ་དྲག་དང་གཉན་འཕྲང་གི་དུས་སྐབས་དེ་ནས་བཟུང་། མདོ་ཁམས་ཆུ་བཞི་སྒང་དྲུག་གི་སྟག་ཤར་པ་ཡོད་ཚད་དམག་ལ་ཆས། གྲི་གུ་སིལ་ཡོད་ཚད་ཤུབས་ཁ་སྤར། རྟ་འདོ་བ་ཡོད་ཚད་བང་ཁ་གློད་དེ། བོད་བཙན་པོ་རིམ་བྱུང་གི་དུས་སྐབས་ནས་བཟུང་དུས་རབས་མང་པོའི་བར་རི་ཁ་བ་ཅན་གྱི་ལྗོངས་འདི་རང་བཙན་གཙང་མའི་རྒྱལ་ཁབ་ཡིན་པའི་རྒྱུ་མཚན་གྱིས། རང་ས་རང་བདག་དང་རང་དབང་སྲུང་སྐྱོབ་ཀྱི་ཆེད་དུ་བཙན་འཛུལ་བའི་ནུས་སྟོབས་བཙན་ཤེད་དང་། གོ་ལག་གི་མཐུན་རྐྱེན་འཛོམས་མིན། རྒྱབ་གནོན་གྱི་དམག་ཤུགས་ཡོད་མེད་སོགས་ལ་མ་ལྟོས་པར། རྒྱལ་གཅེས་དཔའ་རྒོད་ཚོས་དཔའ་རྒོད་བཙན་རྒོལ་རྒྱལ་ཁབ་ཀྱི་ཆེད་དུ། རང་སྲོག་དམར་པོ་དགྲ་བོའི་རྫས་མདེལ་གྱི་སོ་ཁར་གཏད་ནས། ཐོག་མར་བོད་ཤར་ཕྱོགས་ནས་དགྲ་བོར་འགོག་རྒོལ་རིམ་པར་བྱས་ཤིང་། མཐར་བོད་ཀྱི་རྒྱལ་ས་ལྷ་སར། བོད་རྒྱལ་ཁབ་ཆེན་མོ་ཡི་བདག་དབང་སྲུང་སྐྱོབ་ཀྱི་ཆེད་དུ་ཁྲག་གི་རྒྱ་མཚོ་བསྐྱིལ་བ་དང་། རུས་པའི་རི་བོ་བརྩིགས་ནས་དགྲ་བོ་ལ་ཕར་རྒོལ་དང་དམག་འཐབ་དྲག་པོ་བཟོས་ཡོད། དགྲ་དམག་ཁྲི་ཚོ་མང་པོ་ལྐོག་གནོན་འབྱོར་ནས། དམག་མི་ཉུང་གིས་མ་བསྟན་པའི་དུས་སྐབས་སུ་ཡང་། རྒྱལ་གཅེས་དཔའ་རྒོད་ཚོའི་དམག་འཐབ་ལས་རྒྱལ་ཁ་ལོན་ཐུབ་པའི་རེ་བ་དང་སྙིང་སྟོབས། ཆོད་སེམས་ལར་ཞེན་སོགས་ལ་འགྱུར་བ་བཏང་མ་མྱོང་ལ། ཕྱི་ལོ་1958་ཟླ་བ་2་པའི་གི་ཚེས་18་ཉིན་གངས་ཅན་དཔའ་བོའི་ཁྱུ་མཆོག་དམག་སྤྱི་ཛ་སག་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་གིས་གཙོས། མདོ་ཁམས་ཡུལ་གྱི་གནད་ཡོད་མི་སྣ་40་ཙམ་བོད་ཀྱི་རྒྱལ་ས་ལྷ་སའི་ཨ་འབྲུག་ཚང་གི་མཆོད་ཁང་ནང་གསང་སྟབས་ཀྱིས་འཛོམས་ཏེ། བོད་རྒྱལ་ཁབ་ཆེན་མོ་ཡི་རང་དབང་རང་བཙན་གྱི་བདག་དབང་སྲུང་སྐྱོབ་ཆེད་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་སྟེ། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་ཇི་ལྟར་འཛུགས་དགོས་མིན་སྐོར་གྱི་ཞིབ་གྲོས་དང་། དགྲ་བོ་ལ་རྒོལ་ལན་སློག་རྒྱུ་ཡི་མནའ་གན་མཐུ་མོ་ཆེ་བཞག་ནས་བོད་རྒྱལ་ཁབ་ཆེན་མོ་སྲུང་སྐྱོབ་བྱེད་རྒྱུ་ཡི་དམ་བཅའ་དང་པོ་ཕུལ་ཡོད་པ་རེད། ཕྱི་ལོ་1958་ཟླ་བ་6་པའི་ཚེས་16་ཉིན་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འགྲམ་ལྷོ་ཁུལ་ལྕགས་ཟམ་གྲི་གུ་ཐང་། བཀྲ་ཤིས་མཐོང་སྨོན་གླིང་དུ་དཔའ་རྒོད་ཚོས་བོད་གངས་ཅན་ལྗོངས་ཀྱི་རྒྱལ་བསྟན་ཆབ་སྲིད་དང་བཅས་པའི་བདག་དབང་སྲུང་སྐྱོབ་ཆེད་དུ། བོད་བཙན་པོའི་དུས་སྐབས་ཀྱི་སྙིང་སྟོབས་དང་སྟོབས་ཤུགས་སླར་གསོ་བྱས་ཏེ། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་དངོས་སུ་དབུ་བརྙེས་ཡོད་ལ། རིམ་པས་དགྲ་བོར་འགོག་རྒོལ་བྱེད་ཐབས་ཀྱི་རིམ་པ་སྔོན་སོང་ཐོག་བོད་བཙན་པོ་རིམ་བྱོན་གྱི་སྙིང་སྟོབས་དང་། དགྲ་སྲོག་རྩ་ནས་གཅོད་ཅིང་གཡུལ་ལས་རྣམ་པར་རྒྱལ་ཐུབ་པའི་རྟེན་འབྲེལ་མཚོན་ཆེད་དུ། དམག་དར་རལ་གྲི་བསྣོལ་མ་ཡང་གསར་བཟོ་བྱས་ཡོད་པ་རེད། ཉིན་དེ་ནས་བཟུང་། དམག་དར་འདི་བོད་ཁ་བ་གངས་ཅན་པའི་སྙིང་སྟོབས་སུ་བརྩིས་ནས་ནམ་མཁར་བསྒྲེངས་ཏེ། མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་ཁོངས་ཀྱི་དཔའ་རྒོད་ཚོས། བྱང་ཁུལ་དུ་དམག་ཐེངས་18་དང་། ལྷོ་ཁུལ་དུ་དམག་ཐེངས་ཆེ་བ་34། ཆུང་བ་75་བཅས་བརྒྱབ་ནས། རི་གང་གང་ཐམས་ཅད་རོ་ཡིས་བཀང་ཞིང་། ལུས་གཤོང་གཤོང་ཐམས་ཅད་ཁྲག་གིས་ཁེངས་པའི་གི་ཤི་སའི་ཁྲག་གི་འཁོར་ལོ་བསྐོར་ཡོད་པའི་གི་དངོས་བྱུང་གི་ལོ་རྒྱུས་འདི་ནི། བོད་གངས་ཅན་ཉེ་རབས་ཀྱི་ལོ་རྒྱུས་ནང་གསེར་ཡིག་གི་བྲིས་རིན་ཡོད་པ་ཞིག་ཡིན་པ་ལས། ལས་འབྲས་དཔང་པོ་འཇོག་མཁན་གྱི་འགྲོ་བ་མི་ཡི་སྤྱི་ཚོགས་ཤིག་ཡིན་ན་ངོས་འཛིན་བྱེད་དགོས་ངེས་ཤིག་ཡིན། དེ་བཞིན་ཨ་རི་ཡི་གསང་བའི་གི་ལས་ཁུངས་CIA་ལ་འབྲེལ་བ་བྱས་ཏེ་གསང་བའི་གི་དམག་སྦྱོང་ཐོབ་པའི་ལི་ཐང་ཨ་ཐང་ནོར་བུ་དང་། སྡེ་དགེ་བྱ་རྒོད་སྲས་དོན་ཡོད་སོགས། བོད་ཁ་བ་ཅན་ལ་ཞེ་བློ་དཀར་བའི་གི་དཔའ་རྒོད་མང་པོ་ཞིག་སྔ་ཕྱིར་བོད་ཀྱི་ས་ཐོག་ཏུ་གནམ་མཆོང་བརྒྱབ་སྟེ་དགྲ་བོ་ལ་ཕར་རྒོལ་དྲག་པོ་བྱས་ཡོད། མཐར་མང་གནས་ཉུང་གིས་མ་བརྟེན། མདའ་མཚོན་གོ་ལག་གིས་མ་འདང་ནས་ཁམས་པའི་རྒྱལ་གཅེས་དཔའ་རྒོད་ཁྲི་ཚོ་མང་པོ་ཞིག་དགྲ་བོ་ཡི་རྫས་མདེལ་འོག་ནས་ཚེ་སྲོག་ཤོར་བ་དེ་ནི། མི་ལོ་60་ཟིན་པའི་གི་རྗེས་སུ་ཡང་ཡིད་གདུང་དྲག་པོས་མྱ་ངན་ཞུ་ས་ཞིག་ཏུ་མ་ཟད། ཡབ་མེས་དམ་པ་ཚོས་བོད་རྒྱལ་བསྟན་སྲུང་སྐྱོབ་ཆེད་རང་སྲོག་དམར་པོ་འབེན་དུ་བཙུགས་ནས། འདི་ལྟར་གཤེགས་སོང་ཤུལ་ན་ཡོད་པའི་གི་རྗེས་རབས་པ་ཚོ་ཡི་ངོས་ནས། ཁོང་རྣམས་ཀྱི་དམིགས་ཡུལ་དང་ཕུགས་བསམ་རྒྱུན་འཛིན་བྱས་ནས། དགྲ་བོར་རྒོལ་ལན་སྤྲོད་རྒྱུ་ཡི་གྲ་སྒྲིག་ཨང་གསར་བྱེད་དགོས་པ་ནི་ལོ་རྒྱུས་ཀྱིས་སྤྲད་པའི་འགན་འཁྲི་དེ་ཡིན། མདོ་ཁམས་ཆུ་བཞི་སྒང་དྲུག་གི་དཔའ་རྒོད་ཚོས་མུ་མཐུད་ནས་བཙན་རྒོལ་རྒྱལ་འགོག་གི་སྙིང་སྟོབས་ཞུམ་པ་མེད་པའི་ཐོག་ནས་བོད་བཙན་པོའི་རྒྱལ་ཁབ་ཆེན་མོ་འདི་མུ་མཐུད་གནས་ཐབས་དང་། བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་༧གོང་ས་རྒྱལ་བ་རིན་པོ་ཆེ་མཆོག་མུ་མཐུད་བཞུགས་ཐུབ་ཐབས་སུ་ཚེ་སྲོག་གི་འགྲོ་གྲོན་བཏང་ནས་ལྷག་བསམ་གཡོ་བ་མེད་པའི་ཐོག་འབད་བརྩོན་བྱས་འབྲས་ལ་བརྟེན། བཙན་བྱོལ་དུ་གྱར་དགོས་ཐུག་ཀྱང་། བོད་མིའི་གཞུང་དང་གཞུང་གི་མཛད་གཙོ་རྣམ་པ། ལྷག་པར་༧གོང་ས་མཆོག་སྐུ་གཟི་བརྗིད་འཁྲུལ་མེད་ད་དུང་ཡང་བོད་མིའི་བླ་ན་མེད་པའི་མགོན་སྐྱབས་ཙམ་དུ་མ་ཟད། འཛམ་གླིང་ཡི་ཞི་བདེའི་དེད་དཔོན་དུ་བཞུགས་ཡོད་ཅིང་། ནོ་བེལ་ཞི་བདེ་ཡི་གཟེངས་རྟགས་ཀྱིས་མཚོན་སའི་སའི་གོ་ལ་ལ་འདིའི་ཐོག་གཟེངས་རྟགས་བརྒྱ་ཕྲག་ལས་བརྒལ་བ་རིམ་པས་བཞེས་གནང་བ་སོགས་ཀྱང་མདོ་ཁམས་ཆུ་བཞི་སྒང་དྲུག་གི་དཔའ་རྒོད་དམ་པ་ཚོས་རང་སྲོག་འབེན་ལ་བཙུགས་པའི་གྲུབ་འབྲས་གཙོ་བོ་ཞིག་ལ་ངོས་འཛིན་བྱེད་ཆོག་པ་ཡིན། བཙན་བྱོལ་རང་དབང་ལུང་པར་འབྱོར་ནས་ཀྱང་མདོ་ཁམས་ཆུ་བཞི་སྒང་དྲུག་གི་འགོ་དམངས་ཡོངས་ནས་ས་གང་སྐྱིད་དང་ཉི་མ་གང་དྲོ་བལྟས་ཏེ་རང་མགོ་རང་ཐོན་བྱས་ནས་སོང་མེད་པ་མ་ཟད། མུ་མཐུད་དེ་གློག་དམག་སྒར་གསར་འཛུགས་བྱས་ཤིང་བསྟན་དགྲ་རྒྱ་དམར་ལ་སྔ་ཕྱིར་འཐབ་རྒོལ་རིམ་པ་བྱས་ཡོད་པ། ད་ཆ་འཛམ་གླིང་གི་ཟིན་ཐོ་བྱུང་རབས་དེབ་ཐེར་མང་པོའི་ནང་དངོས་བྱུང་ལོ་རྒྱུས་ཐོན་ཡོད་ལ། ལྷག་པར་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་གི་ཐུགས་ཀའི་ཉི་མའི་འོད་སྣང་དང་མ་བྲལ་བར། རང་འགན་རང་འཁུར་ཐོག་སྒྲིག་འཛུགས་འདི་ཡི་ངོས་ནས། བོད་རྒྱལ་བསྟན་ཆབ་སྲིད་ཛ་དྲག་དང་གཉན་འཕྲང་ཆེ་བའི་སྐབས་ནས་ད་ལྟའི་བར་ དབུས་བོད་མི་ཡི་སྒྲིག་འཛུགས་ལ་ལྷག་བསམ་གཡོ་བ་མེད་པའི་ཐོག་དབུ་འོག་དཔུང་འདེགས་བྱས་ཡོད་པ་ལས། ༸གོང་ས་མཆོག་གི་མཚན་བེད་སྤྱོད་ལོག་པ་བཏང་ནས། ནང་ཁུལ་མཐུན་ལམ་ལ་གཏོར་བརླག་དང་དགྲ་དགའ་གཉེན་སྡུག་གི་ལས་ཀ་ངོ་ལྐོག་རྒྱབ་མདུན་གང་ནས་ཀྱང་བསྒྲུབས་མེད་པ་མ་ཟད། མདོ་ཁམས་ཆུ་བཞི་སྒང་དྲུག་གི་མི་རབས་རྒན་པ་ཚོས་བོད་བསྟན་སྲིད་ལ་བཅངས་པའི་ལྷག་བསམ་དང་། ཕུགས་འདུན་གཞིར་བཟུང་གིས་མི་རབས་གསར་པའི་གཞོན་ནུ་རྣམས་ཀྱི་ལས་དོན་མཇུག་སྐྱོང་དང་བོད་བདེན་མཐའ་གསལ་ཐབས་སུ་དུས་ནས་དུས་སུ་བོད་མི་ཡི་སྒྲིག་འཛུགས་ལ་ཕྱར་གྲུ་མཉམ་འདེགས་ཀྱིས་ལས་ཁུར་ཞུ་མུས་ཡིན། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་ཀུན་ལམ་སྟོན་གནང་དོན་ལྟར། བོད་ཀྱི་བྱུང་རབས་ལོ་རྒྱུས་ཁྲོད་ཀྱི་རྒྱལ་གཅེས་དཔའ་བོ་འདས་གསོན་ཡོངས་ཀྱི་ལོ་རྒྱུས་བསྡུ་སྒྲིག་དང་། བོད་བསྟན་སྲིད་ཆེད་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་གནང་མྱོང་མཁན་གྱི་རྒན་རབས་ཚོས་མཚོན་པའི་མི་རབས་རྒན་པ་ཚོར་བཀའ་དྲིན་རྗེས་དྲན་མཚོན་ཆེད་རྒྱུན་དུ་ནས་ཆུ་སྒང་རྒན་གསོ་ཁང་དུ་རྒན་རབས་ཚོར་ལྟ་སྐྱོང་གང་ལེགས་བྱེད་བཞིན་ཡོད་པ་ཙམ་དུ་མ་ཟད། རྒན་རབས་113ལ་འཚོ་སྣོན་རོགས་སྐྱོར་ལོ་ལྟར་འབུལ་བཞིན་ཡོད། དེ་བཞིན་རྡ་ས་ཆུ་སྒང་རིག་གནས་འཛིན་གྲྭ་སྐད་ཡིག་སློབ་སྦྱོང་སྤྲོད་བཞིན་པ་མ་ཟད། མ་འོངས་བོད་ཀྱི་སོན་རྩར་གྱུར་པའི་བོད་ཀྱི་སློབ་ཕྲུག་ཚོར་སྐུལ་ལྕག་དང་རྒྱབ་སྐྱོར་ཆེད་ལོ་ལྟར་ཕྱི་ལུགས་མཐོ་སློབ་འགྲིམ་མཁན་གྱི་གཞོན་སྐྱེས་70ཐམ་པ་དང་། མཐོ་རིམ་རིག་གནས་རབ་འབྱམས་པའི་མཐོ་སློབ་འགྲིམ་བཞིན་པའི་སློབ་མ་20། བོད་ཡིག་གི་ལམ་ནས་མཐོ་སློབ་འགྲིམ་མཁན་སློབ་ཕྲུག་10བཅས་བསྡོམས་མཐོ་རིམ་སློབ་ཕྲུག་100ལ་སློབ་ཡོན་འབུལ་བཞིན་ཡོད། དགྲ་བོ་ཡི་མདའ་གྲི་མདུང་གསུམ་གྱི་སོ་འོག་ནས་བོད་གངས་ཅན་གྱི་དཔའ་རྒོད་རྣམས་ཀྱིས་བཙུགས་པའི་ཚོགས་པ་འདིས། མི་ལོ་ཧྲིལ་པོ་60རིང་། དང་དགྲ་བོར་ཐུག་ན་ཚེར་མ་ལས་རྩུབ་ཅིང་། གཉེན་ཕུ་ནུར་ཐུག་ན་རྒྱ་དར་ལས་འཇམ་པར་བྱས་ནས་བསྡད་ཡོད་པ་མ་ཟད། ཆོལ་གསུམ་རྡོག་རྩ་གཅིག་སྒྲིལ་གྱི་གོང་བུ་ལ་གཏོར་བརླག་བྱེད་རྒྱུ་ཡི་བྱ་ངན་སྤེལ་མཁན་ཚོ་ཡི་འདོད་དོན་བསྐངས་མེད་ལ། ད་དུང་ཡང་བོད་གཞིས་བྱེས་གཉིས་ཀྱི་གཞོན་སྐྱེས་ཕལ་མོ་ཆེས་རེ་བ་དང་ཡིད་ཆེས་བྱེད་ས་ཡི་ཚོགས་པ་ཞིག་ཡིན་ལ། མ་འོངས་པར་བོད་རྒྱལ་ཁབ་ཆེན་པོ་ཡི་བདག་དབང་སླར་གསོ་བྱ་རྒྱུར། ཚོགས་པ་འདི་ལ་རེ་བ་དང་ཡིད་ཆེས་གདེང་འཇོག་བྱེད་མཁན་ཡང་ཧ་ཅང་མང་པོ་ཡོད། དེ་བཞིན་རང་དོན་ཕྱོགས་ལྷུང་དང་སྒེར་གྱི་ཁེ་ཕན་གྱི་ཆེད་དུ་བོད་རྒྱལ་ཁབ་ཀྱི་རྩ་དོན་འཐབ་རྩོད་དང་། བཙན་བྱོལ་བོད་མི་ཡི་སྒྲིག་འཛུགས་ཀྱི་ཆེ་མཐོང་བཅས་ལ་གནོད་གཞི་ཡི་ལས་ཕྲ་མོ་ཙམ་ཡང་བྱས་མེད་པ་དེ་ཡང་ཚོགས་པ་འདི་ཡི་སྤོབས་པ་དང་གཟི་བརྗིད་ཡིན། ༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་རྣམ་པ་རྒྱལ་ཡོངས་འོས་བསྡུ་བྱེད་དགོས་པའི་ཡོངས་ཁྱབ་བཀའ་སློབ་ལམ་སྟོན་གནང་བའི་ཉིན་དེ་ནས་བཟུང་། ད་ལྟའི་དབུས་རྒྱུན་ལས་སྐབས་21པ་རྒྱལ་ཡོངས་འོས་བསྡུའི་ལམ་ནས་འདེམས་ཐོན་བྱུང་ཡོད་པ་བཞིན། བོད་བསྟན་སྲིད་སྤྱི་དང་བྱེ་བྲག་མདོ་ཁམས་ཆུ་བཞི་སྒང་དྲུག་གི་འདས་པའི་ཚོགས་ཆེན་དང་འགན་ལེན་རིམ་པའི་གྲོས་ཆོད་ཁག་གི་དགོངས་དོན་ལྟར། འཛམ་གླིང་རྒྱལ་ཁབ་ཁག་གི་ནང་རྟེན་གཞི་བྱས་ཡོད་པའི་མདོ་ཁམས་ཆུ་བཞི་སྒང་དྲུག་གི་ས་གནས་ཁག་དང་དབུས་སྤྱི་ཁྱབ་རྒྱུན་ལས་ཁག་བར་ལ་སྔར་ལྷག་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཐོག་དབུས་ས་ཡི་བཀའ་བབས་ཀྱི་དམངས་ཕན་རང་བཞིན་ལྡན་པའི་ལས་དོན་ཡོངས་ལམ་ལྷོང་འཐུས་ཚང་གི་སྲི་ཞུ་སྒྲུབ་བཞིན་ཡོད་པ་ལྟར། མདོ་ཁམས་ཆུ་བཞི་སྒང་དྲུག་མི་མང་ནས་ཚོགས་པ་འདིར་བརྩི་བཀུར་དང་རེ་བ་ཆེན་པོ་གནང་བཞིན་ཡོད་ལ། དཔའ་རྒོད་དམ་པ་ཚོའི་དམིགས་འདུན་སྙིང་དབུས་སུ་བཅངས་ཏེ་མུ་མཐུད་ཡར་རྒྱས་ཚགས་ཚུད་དུ་རྒྱུན་སྐྱོང་ཡོང་ཐབས་སུ་འབད་བརྩོན་ཞུ་བཞིན་ཡོད། རང་ཅག་བཙན་བྱོལ་ལ་ཡང་འབྱོར་ནས་ཉི་མ་དེ་རིང་གི་བར་དུ་རང་ཉིད་ཀྱི་ལྟོ་ཕོར་ཕལ་བའི་ཁེ་ཕན་ཕྲན་བུ་ཞིག་གི་ཆེད། མི་བྱེད་ཁྱི་འགྲོ་དང་མགོ་གཡོག་མགོ་སྐོར་འོག་ལ་ཡང་ཚུད་ནས། རྩྭ་གང་ཡག་དང་ཆུ་གང་ཞིམ་ལྟ་ནས་རྒྱུག་འདུག་མཁན་ཁ་ཅིག་གིས་སྒྲིག་འཛུགས་འདི་དང་། ཆེས་མཐོ་ཡི་དཔོན་རིགས་ཚོ་ཡི་མདུན་ལམ་དང་མཚན་མཐོང་ལ་གནོད་པའི་བསམ་སྤྱོད་ངན་པ་བྱེད་མཁན་སྔོན་ནས་ད་ལྟའི་བར་དུ་རེ་ཟུང་བྱུང་ཡོད་མོད། འདི་ནི་དགྲ་གཉེན་གྱི་བྱ་བ་དབྱེ་བའི་ཤེས་པའི་ཐོག་ནས་རྒོལ་ལན་སློག་རྒྱུ་དུས་རྒྱུན་དུས་དྲན་བྱས་མེད། འོན་ཀྱང་། རྗེས་ཕྱོགས་ནས་གནད་དོན་འདི་ཡི་རིགས་ལ་ཁེ་བཟང་ལྡན་པའི་མདོ་ཁམས་རྒྱ་ཆེ་ཡི་མང་ཚོགས་ཀྱི་ངོས་ནས་དོ་སྣང་བྱེད་དགོས་པ་གལ་ཆེར་མཐོང་ཞེས་ཞུ་འདོད་བྱུང་། ལྷག་པར་དུ་དགྲ་བོ་རྒྱ་དམར་གཞུང་གིས་བོད་ཀྱི་རྩ་ཆེ་ཡི་དགོན་སྡེ་སྟོང་ཕྲག་མང་པོ་བཙན་གཏོར་དང་རིག་དངོས་ཁོར་ཡུག་གཏོར་བཅོམ་ཚད་མེད་བྱས་ཡོད་པ་མ་ཟད། བོད་མི་འབུམ་ཕྲག་མང་པོ་དུས་མིན་རྐྱེན་ངན་ལམ་བཏང་ནས་བོད་རྒྱལ་ཁབ་ཆེན་པོ་ཡི་ས་ཁོངས་ཡོངས་རྫོགས་བཙན་འཕྲོག་ནས་ད་བར་བོད་མི་ཡི་ཆོས་དང་རིག་གཞུང་། སྐད་དང་ཡི་གེ། ཡུལ་སྲོལ་གོམས་གཤིས་སོགས་རྩ་མེད་བཟོས་ནས་བོད་མི་རིགས་འདི་ཡང་རྒྱ་མི་རིགས་ཀྱི་ངོ་བོར་བསྒྱུར་ཐབས་བྱས། མདོར་ན། བོད་ཅེས་པའི་ཐ་སྙད་དེ་ཡང་འཛམ་གླིང་ས་ཁྲ་ཡི་ངོས་ནས་རྩ་མེད་བཟོ་རྒྱུ་ཡི་གཡོ་ཇུས་འོག་ ད་ལྟ་ཡང་གཞིས་བཞུགས་སྤུན་ཟླ་ཚོ་བཙོན་འཇུག་དང་རྡུང་རྡེག་མནར་གཅོད་སྣ་མང་གིས་མྱོང་བཞིན་ཡོད་པ་འདི་ནི་དུས་ཐུང་ཞིག་གི་གཏན་ནས་མིན་ལ། བོད་རྒྱལ་ཁབ་ཀྱི་བདག་དབང་སླར་གསོ་ཡི་ཆེད་དུ་མི་ལོ་60བརྒྱུད་རིམ་ནང་བོད་མི་རིགས་ཀྱི་ཚེ་སྲོག་གི་འགྲོ་གྲོན་བཏང་ནས་དུས་རབས་ཤིག་གི་རྫོགས་ཚིག་བཀོད་བཞིན་ཡོད་པ་འདི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོས་དྲང་བདེན་ལ་དགའ་བའི་རྒྱལ་ཁབ་དང་། ཚོགས་སྒེར་གྱི་སྐྱེ་བོ་ཡོངས་ཀྱིས་བོད་བདེན་མཐའ་གསལ་ཐབས་སུ་རྒྱབ་སྐྱོར་སྔར་ལྷག་གནང་རོགས་ཞེས་འབོད་སྐུལ་ཞུ་བཞིན་ཡོད། དེ་བཞིན་རྒྱ་གཞུང་གི་དབང་འཛིན་སྣེ་ཁྲིད་པ་ཚོས་ལོ་རེ་བཞིན་དྲང་བདེན་མེད་པའི་གཡོ་ཐལ་ཅན་གྱི་སྲིད་བྱུས་འོག་བོད་མི་ཚོ་རང་ལུས་མེར་སྲེག་གིས་མཚོན། ཛ་དྲག་གི་ངོ་རྒོལ་རྒྱུན་མ་ཆད་པ་སྤེལ་དགོས་ཆགས་པའི་རྒྱུ་རྐྱེན་གཙོ་བོ་ནི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་མི་རིགས། ས་གནས་རང་སྐྱོང་གི་བཅའ་ཁྲིམས་སོ་སོའི་ནང་། ནང་ཆོས་དང་རིག་གཞུང་། སྐད་ཡིག་ཁོར་ཡུག་བཅས་སྲུང་སྐྱོབ་བྱེད་ཆོག་པའི་ཆ་རྐྱེན་གསལ་པོ་འཁོད་ཡོད་ན་ཡང་། བོད་མི་རིགས་ཀྱི་ཆོས་དང་རིག་གཞུང་ཁོར་ཡུག་སྲུང་སྐྱོབ་སོགས་བྱེད་མཁན་ཡོངས་ལ་སྡུག་སྦྱོང་མནར་གཅོད་དང་འཛིན་བཟུང་བཙོན་འཇུག་སོགས་བྱེད་བཞིན་པ་འདི་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་ཡོངས་སུ་འགལ་བ་ཞིག་ཡིན་ལ། དུས་རྒྱུན་ནས་བོད་ས་ཁྱོན་ཡོངས་སུ་ཆོས་དད་རང་མོས་མི་སྤྲད་པ། རང་བྱུང་གཏེར་ཁ་སྔོག་འདོན་དང་གཙང་པོ་ཡི་ཁ་ལོ་བསྒྱུར་བ། ཤིང་ནགས་གཅོད་འབྲེག་ཁོར་ཡུག་གཏོར་སྐྱོན་སོགས་བོད་ཀྱི་སྣོད་བཅུད་གཉིས་ཀར་གཏོར་བཤིག་ཚབས་ཆེན་བཏང་དང་གཏོང་བཞིན་པ་དང་། ལྷག་པར་དུ་པཎ་ཆེན་ཆུང་སྲིད་རིན་པོ་ཆེ་གཙོས་ཉེས་མེད་བོད་མི་མང་པོ་ཞིག་གང་བྱུང་འཇུ་བཟུང་དང་། བཙོན་འཇུག་མནར་གཅོད་གཏོང་བཞིན་པས་མཚོན། མདོར་ན་བོད་ཡུལ་རྒྱ་ཡུལ་དུ་བསྒྱུར་ནས་བོད་མི་རིགས་རྩ་མེད་བཟོ་རྒྱུ་ཡི་ཇུས་ངན་སྤེལ་བཞིན་པ་སོགས་འཕྲལ་དུ་མཚམས་བཞག་སྟེ། བོད་རྒྱ་ཞི་མོལ་གྱི་ལམ་ནས་རྒྱལ་ཁབ་གཉིས་ཀྱི་དཀའ་རྙོག་སེལ་ཐབས་དགོས་པ་དེ་རེད་ཅེས་ནན་བརྗོད་ཞུ་རྒྱུ་ཡིན། རྒྱ་གཞུང་གི་དཔོན་རིགས་ཚོས་བོད་རྒྱ་ཡི་དཀའ་རྙོག་འདི་ལས་གཡོལ་ཐབས་བྱས་ནས་གནད་དོན་འདི་ལ་ལག་པ་འཆང་རྒྱུ་ཡི་བློ་ཁོག་དང་ཆོད་སེམས་མེད་པ་ནི་དོན་དངོས་ཐོག་བདེན་པ་དང་གནས་ལུགས་མེད་བཞིན་དུ་གཡོ་ཧམ་དང་གཡོ་ཐལ་ཅན་གྱི་སྲིད་བྱུས་སྣ་མང་ཞིག་བོད་མི་རིགས་འདི་ཡི་ཐོག་ལོག་སྤྱོད་བྱེད་བཞིན་ཡོད་པའི་གཏན་ཚིགས་རེད། འོན་ཀྱང་དེ་ནི་ནམ་རིང་སྒྲུང་གིས་ཆོད་ཐབས་མེད་པ་དང་ཉི་ཤར་སྦར་མོས་ཁེབས་ཐབས་མེད་པ་ཡིན་དུས། ད་ལྟའི་དུས་སུ་བོད་རྒྱའི་དཀའ་རྙོག་གི་གནད་དོན་འདི་ཡི་ཐད་བཟང་ཕྱོགས་ཀྱི་འགྱུར་བ་ཞིག་འགྲོ་རྒྱུ་ཡི་ཐབས་ལམ་ཉག་གཅིག་ཡོད་པ་ནི། རྒྱ་གཞུང་གི་སྲིད་འཛིན་ཞི་ཅིན་ཕིང་གིས་གུ་ཡངས་སྲིད་བྱུས་བཟུང་སྟེ། རྒྱལ་སྤྱིའི་ཐོག་རྒྱ་ནག་ལ་ཆེ་མཐོང་དང་། ལྷག་པར་དུ་༸གོང་ས་མཆོག་གི་རླབས་ཆེན་ཐུགས་བསྐྱེད་ཟབ་མོ་ཡི་ཉི་འོད་ས་ཡི་གོ་ལ་ལ་འདི་ཡི་ཐོག་འཕྲོ་བཞིན་ཡོད་པའི་གི་གོ་སྐབས་འདི་དང་བསྟུན་ནས། བོད་མི་རིགས་ཀྱི་མངོན་འདོད་གཞིར་བཟུང་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་བྱེད་དགོས་པ་ཧ་ཅང་གལ་ཆེན་རེད་ཅེས་གསོལ་འདེབས་ཞུ་རྒྱུ་ཡིན། གལ་སྲིད་ད་དུང་ཡང་རྒྱ་ནག་དམར་གཞུང་གི་དབང་ལྡན་དཔོན་རིགས་ཚོས་རྒྱ་ནག་ཆེན་པོའི་དབང་འབྱོར་དང་དམག་ཤུགས་ཀྱི་ང་རྒྱལ་ཁུར་ནས། བོད་རྒྱའི་དཀའ་རྙོག་འདིར་ལག་པ་འཆང་བའི་བློ་ཁོག་དང་ཆོད་སེམས་མེད་པར་དཀའ་རྙོག་འདི་གང་མགྱོགས་གཙང་སེལ་མ་ཐུབ་ཚེ། བོད་མི་རིགས་ཀྱི་བདག་དབང་སླར་གསོ་ཡི་ཆོད་སེམས་འདི་ལ་དུས་ནམ་ཡང་འགྱུར་བ་མེད་པ་ཟུར་བལྟས་ལེབ་མཐོང་ཡིན། ཡིན་དུས། འབྱུང་འགྱུར་བོད་རྒྱ་ཡི་དཀའ་རྙོག་འདི་ཡི་རྐྱེན་རྩ་ཇི་ཡོང་ལ་རྒྱ་ནག་གཞུང་གིས་འགན་ཆ་ཚང་འཁུར་དགོས་ཞེས་དྲན་སྐུལ་བྱེད་འདོད་བྱུང་། མཐའ་དོན་གནས་ཡུལ་རྒྱ་གར་གཞུང་མང་གཉིས་ལ་ཡང་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་སྦྲགས། སྤྱི་ནོར་༸གོང་ས་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཡུན་དུ་བརྟན་ཅིང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པའི་སྨོན་འདུན་ཞུ་རྒྱུ་དང་། རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་མཆོག་དང་། རྒྱལ་གཅེས་དཔའ་བོ་ལི་ཐང་ཨ་ཐར་ནོར་བུ། མི་རྗེ་བཀའ་བློན་ཁྲི་ཟུར་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་གསུམ་གྱིས་གཙོས། རྒྱལ་གཅེས་དཔའ་རྒོད་ཚོ་ཡི་རླབས་ཆེན་གྱི་དམིགས་འདུན་བཟང་པོ་དང་། མགོ་ནག་མི་མང་ཡོངས་ཀྱི་མངོན་འདོད། བོད་རང་དབང་རང་བཙན་གྱི་བདེན་མཐའ་གསེར་གྱི་ཉི་མ་མྱུར་དུ་འཆར་བ་དང་། གཞིས་བྱེས་ལྷན་འཛོམས་ཀྱི་རྫོགས་ལྡན་གསར་པའི་དགའ་སྟོན་ལ་གང་མགྱོགས་རོལ་རྒྱུ་ཡོད་པའི་གི་སྨོན་འདུན་ཤུགས་དྲག་ཞུ་རྒྱུ་བཅས། མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་ཕྱི་ལོ་2018ཟླ་བ་6པའི་ཚེས་16ལ། ཚང་མ་ལ་ཐུགས་རྗེ་གནང་། མེ་ཏོག་བཀྲ་ཤིས་དོན་གྲུབ་ནས་ཨ་ནི་ས་གནས་པེ་རེ་སི་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་འཁོར་ལས་བསྡོམས་སྒྲོག་སྦྱང་གནང་རོགས་ཞུ་རྒྱུ་ཡིན། བཀྲ་ཤིས་དོན་གྲུབ་ལགས་ཡར་ཕེབས་རོགས། ཧྥ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་སྐབས་གཉིས་པའི་ལོ་གཉིས་ཀྱི་ལས་བསྡོམས་ཕྱོགས་བསྡུས། ཕྱི་ལོ་2016ལོ་ཕྱི་ཟླ་6པའི་ཚེས་26ཉིན་རྒྱུན་ལས་སྐབས་དང་པོའི་ལས་ཡུན་ལོ་གཉིས་ཚང་མཚམས་སུ་མདོ་ཁམས་ཆུ་བཞི་སྒང་དྲུག་དབུ་བརྙེས་ནས་ལོ་ངོ་58འཁོར་བའི་དུས་དྲན་སྲུང་བརྩི་དང་སྟབས་བསྟུན་ནས་མི་མང་ནས་སྐུ་ སྐབས་གཉིས་པའི་རྒྱུན་ལས་འོས་འདེམས་བྱས་པ་དང་། སྐབས་གཉིས་པའི་རྒྱུན་ལས་མི་གྲངས་15་མི་མང་ནས་ཐད་ཀར་འོས་འདེམས་བྱུང་བ་ནས་བཟུང་། རྒྱུན་ལས་སྐབས་གཉིས་པའི་ལས་ཁུར་བྱས་ནས་ལོ་ངོ་གཉིས་ཀྱི་ལས་བསྡོམས་སྙན་སེང་། དང་པོ་དེ་ལས་ས་གནས་ཆུ་སྒང་ཚོགས་པའི་སྒྲིག་འཛུགས་དང་འབྲེལ་བའི་ལས་བསྡོམས། ཕྱི་ལོ་2016་ལོའི་ཕྱི་ཟླ་7་པའི་ཚེས་17་ཉིན་ཧྥ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་རྒྱུན་ལས་སྐབས་དང་པོ་དང་གཉིས་པའི་བར་རྒྱུན་ལས་གསར་རྙིང་མཉམ་འཛོམས་ཐོག་རྩིས་སྤྲོད་རྩིས་ལེན་གནང་རྒྱུའི་ཚགས་ཚུད་གནང་། རྒྱུན་ལས་གསར་རྙིང་བར་རྩོད་ལེན་བྱུང་བའི་རིམ་པ། དང་པོ་ཧྥ་རན་སི་ས་གནས་ཆུ་སྒང་ཚོགས་པའི་དེབ་སྐྱེལ་མ་ཡིག་ཆ་ཚང་། དེབ་སྐྱེལ་གྱི་འགྲོ་གྲོན་དང་བྱུང་འཛིན་ཁག་དང་གློག་འཕྲིན་ཁ་བྱང་བཅས་སྤྲོད་ལེན་བྱུང་། དངུལ་ཁང་གི་དངུལ་དེབ་གཅིག་དངུལ་བྱང་གཅིག་དངུལ་སྤྲོད་གཅིག་དངུལ་སྤྲོད་འཛིན་གཅིག་བཅས་སྤྲོད་ལེན་བྱུང་། དངུལ་ཁང་དུ་ཡུ་སྒོར་4120་དང་དངུལ་བྱང་ཡུ་སྒོར་3520་དང་ཚེག་24། ཁྱོན་བསྡོམས་ཡུ་སྒོར་7640་དང་ཚེག་24་དང་འབྲེལ་གྱི་རྩིས་ཁྲ་ཁག་སྤྲོད་ལེན་བྱུང་། ས་གནས་ཆུ་སྒང་གི་ལས་ཐང་གསུམ་དང་ཟློས་གར་འཁྲབ་ཆས་དང་གཞན་ཅ་དངོས་ཁག་ཅིག་གྲངས་ཐོ་སྤྲོད་ལེན་བྱུང་། ཧྥ་རན་སི་ས་གནས་ཚོགས་ཆེན་ཐེངས་དང་པོ། ཕྱི་ལོ་2016་ལོའི་ཕྱི་ཟླ་8་པའི་ཚེས་14་ཉིན་ཧྥ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ས་གནས་ཚོགས་ཆེན་ཐེངས་དང་པོ་སྐོང་ཚོགས་གནང་ཡོད་ལ། ས་གནས་ཆུ་སྒང་གི་སྐབས་གཉིས་པའི་རྒྱུན་ལས་དང་ལུང་ཚན་ཁག་གི་འཐུས་མི་རྣམས་ཚོགས་ཞུགས་ཐོག་ཧྥ་རན་སི་ཆུ་སྒང་ས་གནས་སྒྲིག་འཛུགས་གཏན་འབེབས་གནང་། ཕྱི་ལོ་2016་ལོའི་ཕྱི་ཟླ་8་པའི་ཚེས་14་ཉིན་ནས་བཟུང་ཧྥ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་གཞི་འབྲུ་དོན་བཞིན། འབྲུ་དོན་བཞིན། དེ་ཡང་མང་གཙོ་ལམ་སྲོལ་དང་མཐུན་པ་གོ་རིམ་ཡོད་པའི་སྒོ་ནས་སྒྲིག་གཞི་གྲོས་ཆོད་ཀྱི་འཆར་ཟིན་སྒྲོག་སྦྱང་གནང་ཐོག་ས་གནས་རྒྱུན་ལས་དང་ལུང་ཚན་ཁག་གི་འཐུས་མི་རྣམ་པས་འཕྲལ་ཕུགས་རྒྱང་གསུམ་ལ་དོགས་གཞི་གཏིང་ཟབ་གནང་སྟེ་ཚིག་དོན་གཉིས་ཀྱི་ཆ་ལ་འཕྲི་སྣོན་གནང་དགོས་པ་གང་ཡོད་ཐོག་བགྲོ་གླེང་དང་དགོངས་ཚུལ་ལྷུག་པོ་གནང་ཐོག་སྤྱི་མོས་སམ་མང་མོས་གང་རུང་ལམ་ནས་གཏན་འབེབས་གནང་། ས་གནས་ཆུ་སྒང་གི་གྲོས་ཆོད་དང་ལས་གཞི་ཁག་ས་གནས་ཆུ་སྒང་གི་རྒྱབ་གཉེར་སྤྲོད་སྟངས་ཀྱི་གྲོས་ཆོད་བཞག་ཡོད་ལ། གྲོས་ཆོད་གཞིར་བཟུང་ཚོགས་མི་གསུམ་དང་གསུམ་ལ་རྒྱབ་གཉེར་སྤྲད་ཡོད། ས་གནས་ཆུ་སྒང་གི་ཚོགས་མིའི་ལག་དེབ་དང་བྱང་བུ་གསར་བཟོར་ཚོགས་མིའི་ལག་དེབ་གྲངས་200་ལྷག་དང་བྱང་བུ་གྲངས་170་བཟོས་ཟིན། ས་གནས་ཆུ་སྒང་གི་དྲ་རྒྱ་གསར་བཟོར། ས་གནས་ཆུ་སྒང་གི་ངོ་དེབ་གསར་བཟོར། ས་གནས་ཆུ་སྒང་ཟློས་གར་འཁྲབ་ཆས་ཆ་དྲུག་གསར་བཟོ་དང་པོ་ཏཱ་ལའི་རི་མོ་ཡོད་པའི་རྒྱབ་ཡོལ་གསར་པ་གཅིག་བཅས་མངགས་ཉོ་བྱས་ཡོད། གཉིས་པ། སྤྲོ་སྐྱིད་དང་མི་མང་འདུ་འཛོམས་བཀོད་སྒྲིག་གནང་བ་ཁག་ཕྱི་ལོ་2016་ལོའི་ཕྱི་ཟླ་8་པའི་ཚེས་28་ཉིན་ཁམས་པའི་དབྱར་སྐྱིད་བཀོད་སྒྲིག་བྱས་ལ། ཕྱི་ལོ་2017་ལོའི་ཕྱི་ཟླ་7་པའི་ཚེས་30་ཉིན་ཁམས་པའི་དབྱར་སྐྱིད་ཐེངས་གཉིས་པ་བཀོད་སྒྲིག་བྱས་ལ། ཉིན་དེར་ཉིན་གཉིས་རིང་སྒོར་བྲོ་དང་རྩེད་མོའི་རིགས་གང་འཚམ་གྲ་སྒྲིག་གནང་ཐུབ་པ་བྱུང་ཡོད་ལ། ཧྥ་རན་སི་ས་གནས་ཆུ་སྒང་ངོས་ནས་འཐུང་ཆུའི་རིགས་སྣ་འཛོམས་ཡང་མི་མང་ལ་གྲ་སྒྲིག་གནང་ཡོད། ཕྱི་ལོ་2016་ལོའི་ཕྱི་ཟླ་9་པའི་ཚེས་24་ཉིན་བོད་ཀྱི་སྐོར་བྲོ་དུས་ཆེན་ཞེས་པའི་སྤྲོ་སྐྱིད་འདུ་འཛོམས་ཤིག་བཀོད་སྒྲིག་བྱས། ཉིན་དེར་སྐོར་བྲོ་དང་རྩེད་མོའི་རིགས་གང་འཚམ་གྲ་སྒྲིག་གནང་ཐུབ་པ་བྱུང་ཡོད་ལ། ཕྱི་ལོ་2016་ལོའི་ཕྱི་ཟླ་12་པའི་ཚེས་24་ཉིན་ལོ་མཇུག་སྤྲོ་སྐྱིད་ཀྱི་ཉིན་ཚོགས་ལ་མི་མང་ནས་གཞས་དང་ཞབས་བྲོ་རྩེད་མོའི་རིགས་སོགས་བཀོད་སྒྲིག་བྱས། ཕྱི་ལོ་2017་ལོའི་ཕྱི་ཟླ་8་པའི་ཚེས་26་ཉིན་བོད་མི་མང་མོས་སྤྱི་འཐུས་རྣམ་པ་གསུམ་དང་། དབུས་རྒྱུན་གཅིག་བཅས་ས་གནས་སུ་ཕེབས་སྐབས་མི་མང་ལ་ལམ་སྟོན་བཀའ་སློབ་གནང་ཆེད་མི་མང་འདུ་འཛོམས་ཤིག་བཀོད་སྒྲིག་བྱས། གསུམ་པ། དཔལ་འབྱོར་འདུ་འགོད། ཕྱི་ལོ་2016་ལོའི་ཕྱི་ཟླ་12་པའི་ཚེས་24་ཉིན་ས་གནས་ཆུ་སྒང་གི་དཔལ་འབྱོར་འདུ་འགོད་ཆེད་ལོ་མཇུག་སྤྲོ་སྐྱིད་མཚན་ཚོགས་བཀོད་སྒྲིག་དང་ས་གནས་ཆུ་སྒང་རྒྱན་ཤོག་ཕྱིར་འདོན་བྱས། ཕྱི་ལོ་2017་ལོའི་ཕྱི་ཟླ་12་པའི་ཚེས་10་ཉིན་མཚན་ཚོགས་ནོ་བྷེལ་ཞི་བདེའི་གཟེངས་རྟགས་ཞེས་པའི་བཀོད་སྒྲིག་བྱས། སྤྲོ་སྐྱིད་དང་འདུ་འཛོམས་སྐབས་སུ་ཟུར་དུ་འཐུང་ཆུ་དང་ཞལ་ལག་བཙོང་བ་སོགས་བྱས་ནས་དཔལ་འབྱོར་འདུ་འགོད་བྱས། བཞི་པ། ས་གནས་སུ་དུས་དང་རྣམ་པ་ཀུན་ཏུ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་མཉམ་ས་གནས་བོད་དོན་དང་འབྲེལ་བའི་ལས་འགུལ་གང་སྤེལ་ཐོག་ཕྱར་གྲུ་མཉམ་འདེགས་དང་། ཕྱར་གྲུ་མཉམ་འདེགས་བྱས་དང་བྱེད་མུས་ཡིན་ལ། ལྷག་པར་ཕྱི་ལོ་2016་ལོའི་ཕྱི་ཟླ་9་པའི་ཚེས་13་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་ཧྥ་རན་སི་ས་གནས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་སྐབས་སུ་ས་གནས་ཆུ་སྒང་ནས་སྐུའི་བདེ་སྲུང་གི་འགན་ལེན་པ་དང་། ཕྱི་ལོ་2017་ལོའི་ཕྱི་ཟླ་7་པའི་ཚེས་29་ཉིན་རྒྱལ་གཅེས་དཔའ་བོ་བསྟན་འཛིན་ཆོས་དབྱིངས་ལགས་ཀྱི་ཆེད་མཆོད་འབུལ་སྨོན་ལམ་གྲ་སྒྲིག་བྱས། ཕྱི་ལོ་2017་དང་18་ལོའི་གསུམ་བཅུའི་དུས་དྲན་སྐབས་སུ་ས་གནས་སུ་ཚོགས་པ་གཞན་དང་མཉམ་དུ་སྐད་འབོད་བཀོད་སྒྲིག་བྱས་ཟིན་པ་མ་ཟད། ས་གནས་ཆུ་སྒང་ངོས་ནས་སྐད་འབོད་སྐབས་ཀྱི་བདེ་འཇགས་ཀྱི་འགན་བཞེས། ཕྱི་ལོ་2018་ལོའི་ཕྱི་ཟླ་2་པའི་ པའི་ནང་དཔལ་ལྡན་སྲིད་གཞུང་ས་གནས་སུ་ཕེབས་སྐབས་ས་གནས་ཆུ་སྒང་ངོས་ནས་ཕེབས་བསུ་དང་བདེ་འཇགས་ཀྱི་འགན་ལེན་མ་བསྐུལ་དང་བླངས་ངང་བྱས། ཕྱི་ལོ་2018་ལོའི་ཕྱི་ཟླ་4་པའི་ཚེས་25་ཉིན་པཎ་ཆེན་ཆུང་སྲིད་རིན་པོ་ཆེ་དགུང་གྲངས་29་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩིའི་ལས་འགུལ་སྤེལ། དེ་མིན་ས་གནས་སུ་བོད་དོན་ལས་འགུལ་དང་། བོད་དོན་ལས་འགུལ་གང་སྤེལ་ལ་ས་གནས་ཆུ་སྒང་གི་ངོས་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞན་ཁག་མཉམ་ལས་མཉམ་རུབ་བྱེད་ཐུབ་པ་བྱུང་ཡོད། ལྔ་པ། དམིགས་བསལ་ལས་རིམ་ཁག་ཧྥ་རན་སི་ས་གནས་ནས་མདོ་ཁམས་ཆུ་སྒང་སྐབས་21་པའི་དབུས་རྒྱུན་འོས་བསྡུའི་ལས་རིམ་ཆ་ཚང་སླད། ཆད་ལྷག་མེད་པར་བཀོད་སྒྲིག་བྱས་ཡོད། ས་གནས་སུ་ས་གནས་འོས་བསྡུའི་ཚོགས་ཆུང་གསར་འཛུགས་ཐོག་ཆུ་སྒང་སྐབས་21་པའི་དབུས་རྒྱུན་གྱི་སྔོན་འགྲོ་དང་དངོས་གཞིའི་འོས་བསྡུའི་ལས་རིམ་ཆ་ཚང་འཐུས་སུ་མ་ཤོར་བའི་ཐོག་གྲུབ་འབྲས་དབུས་འོས་བསྡུ་ཚོགས་ཆུང་ལ་དུས་ཐོག་ཏུ་འབུལ་ཐུབ་པ་བྱུང་ཡོད། ཧྥ་རན་སི་ས་གནས་ཆུ་སྒང་སྐབས་གསུམ་པའི་རྒྱུན་ལས་འོས་བདམས་ཆེད། ས་གནས་སུ་ས་གནས་འོས་བསྡུའི་ཚོགས་ཆུང་གསར་འཛུགས་ཐོག་ས་གནས་ཆུ་སྒང་སྐབས་གསུམ་པའི་རྒྱུན་ལས་ཀྱི་འོས་བསྡུའི་ལས་རིམ་གྲ་སྒྲིག་ཆུ་སྒང་ཚོགས་མི་གཉིས་ལ་ས་གནས་ཆུ་སྒང་ངོས་ནས་རང་ཁོངས་ཀྱི་ཚོགས་མི་ཡིན་པ་དང་། འབྲེལ་དགོས་འདུན་ད་དེ་ལ་ཁྱད་མཚར་འདུག་འབྲེལ་ཡོད་དགོས་འདུན་བཏོན་པ་བཞིན་ཁུངས་སྐྱེལ་གྱི་རྒྱབ་གཉེར་ཡིག་ཆ་སྤྲད། ཆུ་སྒང་དུས་དྲན་ཐེངས་60་པའི་དུས་དྲན་ཉིན་མི་མང་ལ་ཞལ་ལག་རིན་མེད་ཐོག་ཕུལ། དྲུག་པ། ལོ་འཁོར་རྩིས་ཁྲ། ཧྥ་རན་སི་ས་གནས་ཆུ་སྒང་སྐབས་གཉིས་པའི་ལོ་གཅིག་གི་རིང་ལོ་དང་པོར་བྱུང་སོང་གི་རྩིས་ཁྲ་ཞིབ་ཚགས་ཟུར་བཞག་བྱས་ཡོད་པ་སྒྲོག་སྦྱང་ཞུ་རྒྱུ་ཡིན་ལ། ཁྱོན་བསྡོམས་ལོ་གཅིག་གི་རིང་ཚུར་ཡོང་ཡུལ་སྒོར་ཀི་8880་དང་ཚེག་79་དང་ཕར་འགྲོ་སོང་ཡུལ་སྒོར་ཀི་00,522་དང་ཚེག་21་བཅས་ཡིན། ཧྥ་རན་སི་ས་གནས་ཆུ་སྒང་སྐབས་གཉིས་པའི་ལོ་གཅིག་རིང་གི་ལོ་གཉིས་པའི་བྱུང་སོང་རྩིས་ཁྲ་ཞིབ་ཚགས་ཟུར་བཞག་བྱས་ཡོད་པ་སྒྲོག་སྦྱང་ཞུ་རྒྱུ་ཡིན་ལ། ཁྱོན་བསྡོམས་ལོ་གཅིག་གི་ཚུར་ཡོང་ཡུལ་སྒོར་ཀི་3396་དང་ཚེག་50་དང་ཕར་འགྲོ་སོང་ཡུལ་སྒོར་ཀི་00,897་དང་ཚེག་26་བཅས་ཡིན། ཁྱོན་བསྡོམས་ས་གནས་ཆུ་སྒང་སྐབས་གཉིས་པའི་ལས་འཁུར་དུས་ཡུན་ལོ་གཉིས་ཀྱི་བྱུང་སོང་རྩིས་ཁྲ་ཟུར་བཞག་བྱས་ཡོད་ལ། ཁྱོན་བསྡོམས་ལོ་གཉིས་ཀྱི་རིང་ཚུར་ཡོང་ཡུལ་སྒོར་33,835་དང་ཚེག་05་དང་ཕར་འགྲོ་སོང་ཁྱོན་བསྡོམས་ཡུལ་སྒོར་211,419་དང་ཚེག་47་བྱུང་ཡོད་ལ། རྒྱུན་ལས་སྐབས་དང་པོ་ནས་གཉིས་པ་ལ་དངུལ་ཁང་དུ་ཡུལ་སྒོར་4121་དང་དངུལ་རྐྱང་ཡུལ་སྒོར་3520་དང་ཚེག་21། ཁྱོན་བསྡོམས་ཡུལ་སྒོར་7641་དང་ཚེག་24་སྤྲད། རྒྱུན་ལས་སྐབས་གཉིས་པ་ནས་སྐབས་གསུམ་པ་ལ་མ་དངུལ་རྩིས་སྤྲད་ཁྱོན་བསྡོམས་ཡུལ་སྒོར་ཀི་00,057་དང་ཚེག་83་སྤྲད། བདུན་པ། ཕྱི་ལོ་2018་ལོའི་དུས་དྲན་སྲུང་བརྩི། ཕྱི་ལོ་2017་ལོའི་ཟླ་དྲུག་པའི་ཚེས་18་ཉིན་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་བོད་ནས་དབུ་བརྙེས་ཏེ་ལོ་ངོ་ཧྲིལ་པོ་59་འཁོར་བའི་དུས་དྲན་མཛད་སྒོ་སྲུང་བརྩི་བྱས། ཕྱི་ལོ་2018་ལོའི་ཟླ་དྲུག་པའི་ཚེས་17་ཉིན་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་བོད་ནས་དབུ་བརྙེས་ཏེ་ལོ་ངོ་ཧྲིལ་པོ་60་འཁོར་བའི་དུས་དྲན་མཛད་སྒོ་སྲུང་བརྩི་སྐབས། སྲུང་བརྩི་དང་སྐབས་གསུམ་པའི་རྒྱུན་ལས་མི་མང་ནས་འོས་བདམས་བྱེད་རྒྱུ། མཐའ་མ་མཇུག་བསྡོམས། ཧྥ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་སྐབས་གཉིས་པའི་རྒྱུན་ལས་ཀྱི་ལས་འཁུར་བྱས་ནས་ལོ་ངོ་གཉིས་ཀྱི་རིང་ལོ་འཁོར། ལོ་གཉིས་རིང་གི་ལོ་འཁོར་ལས་བསྡོམས་འདིར་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་སྐབས་གཉིས་པའི་རྒྱུན་ལས་ཀྱི་ལས་ཀ་གང་བརྩམས་ལ་མདོ་སྟོད་རྒྱ་ཆེའི་མི་མང་ནས་དུས་ནས་དུས་སུ་ཕྱར་གྲུ་མཉམ་འདེགས་བྱས་པ་ལ་བརྟེན། དེ་རིང་གི་ལས་བསྡོམས་དེ་ང་ཚོའི་རྒྱུན་ལས་གཅིག་པུ་མ་ཡིན་པར་ང་ཚོ་ཚང་མ་ལས་ཀ་མཉམ་ལས་ཀྱི་གྲུབ་འབྲས་ཐུན་མོང་ཡིན་པས། ས་གནས་ཆུ་སྒང་རྒྱུན་ལས་སྐབས་གཉིས་པའི་ངོས་ནས་ཚང་མར་ཐུགས་རྗེ་ཆེ་ཞུ་རྒྱུ་དང་། འབྱུང་འགྱུར་སྐབས་གསུམ་པའི་རྒྱུན་ལས་རྣམ་པ་བཀྲ་ཤིས་བདེ་ལེགས་དང་མི་མང་གི་རྒྱབ་སྐྱོར་ནི་དུས་ནམ་ཡང་མེད་དུ་མི་རུང་བ་ཡིན་པས། དེ་བཞིན་དེ་སྔ་བཞིན་རྒྱབ་སྐྱོར་ཡོང་བའི་ཡིད་ཆེས་དང་བློ་གཏད་ཡོད་ལ། རེ་འབོད་ཡང་བྱེད་བཞིན་ཡོད། ཚང་མ་ལ་ཐུགས་རྗེ་ཆེ། ཧྥ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་རྒྱུན་ལས་སྐབས་གཉིས་པའི་ལོ་འཁོར་ལས་བསྡོམས། དང་པོ་དེ་ཧྥ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་སྐབས་གཉིས་པའི་རྒྱུན་ལས་ཀྱི་ལས་ལུས་མཐའ་མའི་ ལོ་འཁོར་ལས་བསྡོམས་གཉིས་པ་དེ་སྤྲོ་སྐྱིད་དང་མི་མང་འདུ་འཛོམས་བཀོད་སྒྲིག་གནང་བ་ཁག་ཕྱི་ལོ་2017ལོ་ཕྱི་ཟླ་7པའི་ཚེས་30ཉིན་ཁང་པའི་དབྱར་སྐྱིད་བཀོད་སྒྲིག་བྱས། ཉིན་དེར་སྐོར་བྲོ་དང་རྩེད་མོའི་རིགས་གང་འཚམ་གྲ་སྒྲིག་གནང་ཐུབ་པ་བྱུང་ཡོད་ལ། ཉིན་དེར་ཧྥ་རན་སི་ས་གནས་ཆུ་སྒང་ངོས་ནས་འཐུང་ཆུའི་རིགས་སྣ་འཛོམས་དང་ཞལ་ལག་གྲ་སྒྲིག་བྱས་ཡོད་ལ། ཉིན་དེར་ཧྥ་རན་སི་གསར་དུ་འབྱོར་མཁན་རང་རིགས་ཆོལ་གསུམ་སྤུན་ཟླ་ཡོངས་ལ་མགྲོན་བརྡ་བཏང་ནས་སྤྲོ་སྐྱིད་ལ་མཉམ་རོལ་བྱས་ཡོད། ཕྱི་ལོ་2017ལོ་ཕྱི་ཟླ་8པའི་ཚེས་26ཉིན་བོད་མི་མི་མང་སྤྱི་འཐུས་རྣམ་པ་གསུམ་དང་དབུས་རྒྱུན་གཅིག་བཅས་ས་གནས་སུ་ཕེབས་སྐབས་མི་མང་ལ་ལམ་སྟོན་བཀའ་སློབ་ཆེད་མི་མང་འདུ་འཛོམས་བཀོད་སྒྲིག་བྱས། ཅེས་གཅིག་པ་ན་ཆོག་དཔལ་འབྱོར་འདུ་འགོད་རེད་ཆོག་ཕྱི་ལོ་2017ལོ་ཕྱི་ཟླ་12པའི་ཚེས་10ཉིན་ས་གནས་ཆུ་སྒང་གི་དཔལ་འབྱོར་འདུ་འགོད་ཆེད་མཚན་ཚོགས་ནས་ནོར་བུའི་ཅི་པ་ལ་རེད་འདུག་ཚོགས་གཙོ་ག་རེད། ཨ་ལས་ལགས་སོ། ཕྱི་ལོ་2017ལོ་ཕྱི་ཟླ་12པའི་ཚེས་10ཉིན་ས་གནས་ཆུ་སྒང་གི་དཔལ་འབྱོར་འདུ་འགོད་ཆེད་མཚན་ཚོགས་ནོ་བེལ་ཞི་བདེའི་གཟེངས་རྟགས་ཞེས་པ་བཀོད་སྒྲིག་བྱས། སྤྲོ་སྐྱིད་དང་འདུ་འཛོམས་སྐབས་སུ། ཟུར་དུ་འཐུང་ཆུ་དང་ཞལ་ལག་འཚོང་བ་སོགས་བྱས་ནས་དཔལ་འབྱོར་འདུ་འགོད་བྱས། དམིགས་བསལ་ལས་རིམ་ཁག་ཧྥ་རན་སི་ས་གནས་ཆུ་སྒང་སྐབས་གསུམ་པའི་རྒྱུན་ལས་འོས་བདམས་ཆེད་ས་གནས་སུ་ས་གནས་འོས་བསྡུ་ཚོགས་ཆུང་གསར་འཛུགས་ཐོག་ས་གནས་ཆུ་སྒང་སྐབས་གསུམ་པའི་རྒྱུན་ལས་ཀྱི་འོས་བསྡུའི་ལས་རིམ་གྲ་སྒྲིག་ལྔ་པ། ས་གནས་སུ་བོད་དོན་ལས་འགུལ་ཁག་དང་མཉམ་ཞུགས། ས་གནས་སུ་དུས་དང་རྣམ་པ་ཀུན་ཏུ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་མཉམ་ས་གནས་བོད་དོན་དང་འབྲེལ་བའི་ལས་འགུལ་གོང་སྤེལ་ཐོག་ཕྱར་གྲུ་མཉམ་འདེགས་བྱས་པ་དང་བྱས་དང་བྱེད་མུས་ཡིན་ལ། ལྷག་པར་ཕྱི་ལོ་2017ལོ་ཕྱི་ཟླ་7པའི་ཚེས་29ཉིན་རྒྱལ་གཅེས་དཔའ་བོ་བསྟན་འཛིན་ཆོས་དབྱིངས་ལགས་ཀྱི་ཆེད་མཆོད་འབུལ་སྨོན་ལམ་གྲ་སྒྲིག་བྱས། ཕྱི་ལོ་2018ལོའི་གསུམ་བཅུའི་དུས་དྲན་སྐབས་སུ་ས་གནས་སུ་ཚོགས་པ་གཞན་ཁག་དང་མཉམ་དུ་སྐད་འབོད་བཀོད་སྒྲིག་བྱས་པ་མ་ཟད། ས་གནས་སུ་ཆུ་སྒང་ངོས་ནས་ཉིན་དེར་སྐད་འབོད་སྐབས་ཀྱི་བདེ་འཇགས་འགན་བཞེས། ཕྱི་ལོ་2017ལོའི་ཕྱི་ཟླ་2པའི་ནང་དཔལ་ལྡན་སྲིད་སྐྱོང་མཆོག་ས་གནས་སུ་ཕེབས་སྐབས་ས་གནས་ཆུ་སྒང་ངོས་ནས་ཕེབས་བསུ་དང་བདེ་འཇགས་ཀྱི་འགན་ལེན་མ་བསྐུལ་དང་བླངས་ངང་བྱས། ཕྱི་ལོ་2018ལོ་ཟླ་བ་4པའི་ཚེས་25ཉིན་པཎ་ཆེན་ཆུང་སྲིད་རིན་པོ་ཆེ་དགུང་གྲངས་29ར་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ལས་འགུལ་སྤེལ། ས་གནས་བོད་དོན་ལས་འགུལ་གོང་སྤེལ་ལ་ས་གནས་ཆུ་སྒང་ངོས་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞན་ཁག་མཉམ་ལས་དང་མཉམ་རུབ་བྱས་ཡོད། བྱས་ཐུབ་པ་བྱུང་ཡོད། ཧྥ་རན་སི་ས་གནས་ལོ་འཁོར་དྲུག་པ་ལོ་འཁོར་རྩིས་ཁྲ། ཧྥ་རན་སི་ས་གནས་ཆུ་སྒང་སྐབས་གཉིས་པའི་ལོ་གཅིག་གི་རིང་གཞུང་སྲུང་རྩིས་ཁྲ་གཞི་རྩ་ཟུར་བཞག་བྱས་ཡོད་པ་སྒྲོག་སྦྱང་ཞུ་རྒྱུ་ཡིན་ལ། ཆོས་དུང་ལོ་གཅིག་གི་རིང་གི་ཚུར་ཡོང་ཡུལ་སྒོར་སྐྱིད་ 33096དང་ཚེག་50དང་ཕར་འགྲོ་སོང་ལ་ཡུལ་སྒོར་སྐྱིད་ཁྲི་སྟོང་མེད་897དང་ཚེག་26བཅས་ཡིན། བདུན་པ་དེ་ཕྱི་ལོ་2018ལོའི་དུས་དྲན་སྲུང་བརྩི། ཕྱི་ལོ་2017ལོ་ཕྱི་ཟླ་6པའི་ཚེས་18ཉིན་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་བོད་ནས་དབུ་བརྙེས་ཏེ་ལོ་ངོ་ཧྲིལ་པོ་59ར་འཁོར་བའི་དུས་དྲན་མཛད་སྒོ་སྲུང་བརྩི་བྱས། ཕྱི་ལོ་2018ལོ་ཕྱི་ཟླ་6པའི་ཚེས་17ཉིན་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་སྒྲིག་འཛུགས་བོད་ནས་དབུ་བརྙེས་ཏེ་ལོ་ངོ་ཧྲིལ་པོ་60ར་འཁོར་བའི་དུས་དྲན་མཛད་སྒོ་སྲུང་བརྩི་སྐབས་དང་སྲུང་བརྩི་དང་སྐབས་གསུམ་པའི་རྒྱུན་ལས་མི་མང་ནས་འོས་བདམས་བྱེད་རྒྱུ། བརྒྱད་པ། མཇུག་བསྡོམས། ཧྥ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་སྐབས་གཉིས་པའི་རྒྱུན་ལས་ཀྱི་ལས་ཁུར་བྱས་ནས་ལོ་གཉིས་འཁོར་ཏེ་ལོ་མཐའ་མའི་ལོ་འཁོར་ལས་བསྡོམས་འདི་ས་གནས་ཆུ་བཞི་སྒང་དྲུག་སྐབས་དྲུག་པའི་རྒྱུན་ལས་ཀྱི་ལས་ཀ་གང་བརྩམས་ལ་མདོ་སྟོད་རྒྱ་ཆེའི་མི་མང་ནས་དུས་དང་དུས་སུ་ཕྱར་གྲུ་མཉམ་འདེགས་བྱས་པར་བརྟེན། དེ་རིང་གི་ལས་བསྡོམས་འདིར་ང་ཚོའི་རྒྱུན་ལས་གཅིག་པུ་མ་ཡིན་པར་ང་ཚོ་ཚང་མ་ལས་ཀ་མཉམ་ལས་ཀྱི་གྲུབ་འབྲས་ཐུན་མོང་ཡིན་པ་ས་གནས་ཆུ་སྒང་རྒྱུན་ལས་སྐབས་གཉིས་པའི་ངོས་ནས་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་རྒྱུ་ཡིན། ཕྱི་ལོ་2018ལོ་ཕྱི་ཟླ་6པའི་ཚེས་17ཉིན་ཧྥ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ནས། ཐོག་མ་དེ་ལ་ཡ་སྐུ་མགྲོན་རྣམ་པ་གཙོས་པའི་གི་རྒྱ་ཆེའི་མི་མང་ཡོངས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་གཅིག་དང་། ཨ་ནི་ང་ཚོ་རྒྱུན་ལས་ལོ་གཉིས་ཀྱི་རིང་གི་རྩིས་ཁྲ་དེ་ཨ་ནི་དབུ་འཛུགས་ཞུ་ཆོག་པ་ཞིག་ཞུ་ཡ་ཞིག་འདུག་ཟིན་མ་བཅར་ལོ། ཕྱི་ལོ་2017ལོའི་ཟླ་བ་6པ་ནས་ཕྱི་ལོ་2018ཀྱི་ཟླ་བ་6པ་བར་གྱི་ཕ་རན་སི་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ལོ་འཁོར་རྩིས་ཁྲ་བྱུང་སོང་གཤམ་གསལ། བྱུང་དངུལ་རྩིས་རིག་ནས་བྱུང་བ། 566་དང་དཔེ་50་ཐམ་པ། རྒྱན་ཤོག་ནས་བྱུང་བ་4630་ཐམ་པ། མཐོང་ཆུ་དང་གསེར་རི་ནས་བྱུང་བ་1490་ཐམ་པ། མཚོ་སྔོན་ནས་བྱུང་བ་620་ཐམ་པ། བྱ་འདུམ་ནས་བྱུང་བ་255། མཚན་ཚོགས་ནས་བྱུང་བ་4435། བྱུང་བསྡོམས་དེ་ལ་ཡ་13396་དང་དཔེ་50་ཐམ་པ། སོང་དངུལ་དེ་ལ་ཡ་ཆུ་སྒང་དུས་དྲོད་སྐབས་སོང་བ་4480་ཐམ་པ་དང་དཔེ་98། དབྱར་སྐྱེས་དང་སྔོ་སྨོས་བཅས་སོང་བ་657་དང་དཔེ་24། སྐབས་21་པའི་ཆུ་སྒང་འོས་བསྡུའི་སྐབས་སོང་བ་1557་དང་དཔེ་82། གནད་ཡོད་མི་སྣ་ཞལ་ལག་དང་གདན་ཞུ་ལ་སོང་བ་443་དང་དཔེ་41། མཚན་ཚོགས་སྐབས་སོང་བ་3257་དང་དཔེ་81། གསུམ་བཅུའི་དུས་དྲན་ཐེངས་59་པར་ཞལ་འདེབས་500་ཐམ་པ། སོང་བསྡོམས་དེ་ལ་ཡ་100897་དང་དཔེ་26། སོང་ཕུད་ད་ཡོད་ལྷག་དངུལ་དེ་ལ་ཡ་ཡོད་སྒོར་2499་དང་དཔེ་24། དེ་ནས་ས་གནས་རྒྱུན་ལས་སྐབས་དང་པོའི་མ་དངུལ་རྩིས་སྤྲོད་གནང་བ་དང་། ཕྱི་ལོ་2016་ལོའི་ཟླ་བ་6་པ་ནས་ཕྱི་ལོ་2018་ཀྱི་ཟླ་བ་6་པ་བར་གྱི་ས་གནས་ཆུ་སྒང་རྒྱུན་ལས་སྐབས་གཉིས་པ་ནས་ལོ་གཉིས་ཀྱི་ལས་རྒྱུན་རིང་ལ་ཡ་བྱུང་སོང་ལྷག་བསྡད་རྩིས་ཁྲ། ཨ་ནི་དང་པོ་དེ་ལ་ལས་རིགས་བྱས། གཉིས་པ་དེ་ལ་ཡ་གྱོང་སྐོར་དེ་བྱས། གསུམ་པ་དེ་ལ་ཡ་སོང་སྐོར་དེ་བྱས། ཨ་ནི་བཞི་པ་དེ་ལ་ཡ་ལྷག་སྐོར་དེ་དུ་ཆགས་བསྡད་ཡོད། རྒྱུན་ལས་སྐབས་དང་པོ་ནས་གཉིས་པ་བར་མ་དངུལ་7641་དང་དཔེ་24། དེ་ནས་སྐབས་གཉིས་པའི་རྒྱུན་ལས་ནི་ལོ་དང་པོ་ནས་1043་དང་། 100439་དེ་རེད་ཤག་དེ་ནས་གཉིས་པའི་རྒྱུན་ལས་ནི་ལོ་གཉིས་པ་ནས་བྱུང་བ་དེ། 13396་དང་དཔེ་50་ཐམ་པ། ཨ་ནི་ཚོགས་པའི་མ་དངུལ་ལྷག་བསྡད་དེ་ལ་ཡ་ད་ལྟ། དེ་ལ་ཡ་31476་དང་དཔེ་74། ད་དེ་སོང་སྐོར་དེ་ལ་ཡ། སྐབས་གཉིས་པའི་རྒྱུན་ལས་སྐབས་དང་པོ། སྐབས་གཉིས་པའི་རྒྱུན་ལས་ནི་ལོ་དང་པོ་ནས་སོང་སྐོར་དེ་ལ་ཡ། 100522་དང་དཔེ་21། དེ་ལ་ཡ། ལྷག་སྐོར་དེ་ལ་ཡ། ད་དེ་མ་ནས་ཆ་དེ་ཆ། 183་དང་དཔེ་21། དེ་ནས་སྐབས་གཉིས་པའི་རྒྱུན་ལས་ལོ་གཉིས་པ་ནས་ད་ད་ལྟ་སོང་སྐོར་དེ་ལ་ཡ་100897་དང་དཔེ་26་ཅིག་ཆགས་བསྡད་འདུག་ཨ་ནི་ལྷག་སྐོར་དེ་ལ་ཡ། 24099་ཆགས་འདུག 2499་དང་དཔེ་24་ཆགས་བསྡད་འདུག་ཨ་ནི་ཚོགས་པའི་མ་དངུལ་ལྷག་བསྡད་དེ་ལ་དེ་ད་ལྟ་སོང་སྐོར་དེ་ལ་ཡ་21419་དང་དཔེ་47། ཨ་ནི་ད་མཐའ་མའི་ལྷག་སྐོར་དེ་ལ་ཡ། 1057་དང་དཔེ་27་ཅིག་ཆགས་བསྡད་འདུག་དེ་འདྲས་འདི་ད་ལྟ་འདི་རྩིས་ཁྲ་ནང་ལ་མ་འཁོད་པ། ཉེ་ཆར་རང་ང་ཚོ་དབུས་མདོ་ཁམས་ཆུ་བཞི་སྒང་དྲུག་ལ། ཨ་ནི་རྒན་རབས་ཉམ་ཐག་པ་མི་15་ལ་འཚོ་སྣོན་གྱི་ཆེད་དུ་ཕུལ་བཞག་པའི་ཡོ་སྒོར་1150་ཐམ་པ་ཅིག་ཕུལ་ཡོད་རེད། དེ་འདི་རྩིས་ཁྲ་ནང་ལ་འཁོད་ཐུབ་ཡོད་མ་རེད། ང་ཚོ་ཉེ་ཆར་རང་འདུ་བྱས་བཞག་པ་ཅིག་ཏུ་ཆགས་བསྡད་ཡོད་རེད། ཨ་ནི་ད་དེ་འདྲའི་འདྲ་བོ་བྱས་ནས་དེའི་ཐོག་ལ་ཡ་གསལ་པོ་མེད་པ་དང་། ཨ་ནི་དེ་འདྲ་བྱུང་བ་ཡིན་ན་དྲི་བ་དེ་འདྲ་ཡོད་ན་གནང་རོགས་གནང་།